སྡོམ་གསུམ་ཁ་སྐོང་བཤད་པ་ལ་རྩ་བའི་ས་བཅད་གསུམ་དེ། བརྩམ་པ་ལ་འཇུག་པ། སླད་ཀྱིས་ནི་བརྩམ་པར་བྱ་བ། གཞུང་དངོས་དང་བརྩམ་པ་མཐར་ཕྱིན་འཇུག་པའི་དོན་དུ་གསུམ་ཡོད་པའི་ནང་ནས་གཉིས་པ། བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། དོན་གསུམ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྟན། ལུང་རིགས་ཀྱིས་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་སྒོ་ནས་གཉིས་པ་བཤད་པ། གཉིས་པ་གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་གསུམ་ཡོད་པའི་ནང་ནས་གཉིས་པ་ལམ་གྱི་སྐབས་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། ལམ་གྱི་རྣམ་གཞག་ཅི་རིགས་ཏེ། སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ། སོ་ཐར་གྱི་སྡོམ་པའི་སྐབས། བྱང་སེམས་ཀྱི་སྡོམ་པའི་སྐབས། རིག་འཛིན་གྱི་སྡོམ་པའི་སྐབས་དང་གསུམ་ཡོད་པའི་ནང་ནས་གསུམ་པ་རིག་འཛིན་གྱི་སྡོམ་པའི་སྐབས་ལ་རྩ་བའི་ས་བཅད་གསུམ། སྨིན་གྲོལ་གྱི་རྣམ་གཞག་ཅི་རིགས་ཏེ། དེ་ཉིད་རྣམ་དག་ཏུ་སྒྲུབ་པ་རྒྱས་པར་བཤད། སྒྲུབ་པའི་འབྲས་བུ་བསྡུས་ཏེ་བསྟན་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་ལ་རྩ་བའི་ས་བཅད་གཉིས། ལམ་གྱི་གཙོ་བོ་རྣམ་དག་ཏུ་སྒྲུབ། ལམ་གྱི་ཡན་ལག་རྣམ་དག་སྒྲུབ་པ་གཉིས་ཡོད་པའི་ནང་ནས་དང་པོ་ལམ་གྱི་གཙོ་བོ་རྣམ་དག་སྒྲུབ་པ་ལ་རྩ་བའི་ས་བཅད་གསུམ་གཉིས། སྨིན་བྱེད་རྣམ་དག་ཏུ་སྒྲུབ་པ། གྲོལ་བྱེད་རྣམ་དག་སྒྲུབ་པ་གཉིས་ཡོད་པའི་ནང་ནས་དང་པོ་སྨིན་བྱེད་རྣམ་དག་ཏུ་སྒྲུབ་པ་ལ་རྩ་བའི་ས་བཅད་གསུམ། རྒྱུད་སྡེ་བཞིའི་སྨིན་བྱེད་ཅི་རིགས་ཏེ། འཁྲུལ་པ་འགག་པ་བྱེ་བྲག་ཏུ་བཤད། དབང་ལས་ཐོབ་པའི་དམ་ཚིག་ལ་འཁྲུལ་པ་འགག་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། དབང་ལས་ཐོབ་པའི་དམ་ཚིག་ལ་འཁྲུལ་པ་འགག་པ་ལ་རྩ་བའི་ས་བཅད་གཉིས། རྩ་ལྟུང་བདུན་པ་མི་བསྲུང་བ་འགག་གསུམ་པའི་ཡུལ་ལ་འཁྲུལ་པ་འགག་པ་དང་གཉིས་ཡོད་པའི་ནང་ནས་ཨ་ནི་གཉིས་པ། གསུམ་པའི་ཡུལ་ལ་འཁྲུལ་པ་འགག་པ། ད་གསུམ་པ་ཟེར་དེ་རྩ་ལྟུང་གསུམ་པ་རེད། རྡོ་རྗེའི་སྤུན་ལ་ཁྲོས་པ་ནི། ཉེས་པར་བརྗོད་པ་གསུམ་པ་ཡིན་ཟེར་དེ་གསུམ་པ་དེ་རེད། རྩ་ལྟུང་གསུམ་པ། རྡོ་རྗེ་སྤུན་ལ་དགྲ་ཡིན་བསམ་པའི་བསམ་བློ་བྱུང་སོང་ན། དེ་ནི་རྩ་ལྟུང་གསུམ་པ་ཆགས་འགྲོ་གི་ཡོད་རེད། རྡོ་རྗེ་སྤུན་ལ་ཁོང་ཁྲོ་ཟ་བ་ཙམ་གྱིས་རྩ་ལྟུང་གསུམ་པ་ཆགས་ཀྱི་མ་རེད། རྡོ་རྗེ་སྤུན་ལ་ཁྲོས་པ་ནི། ཉེས་པར་བརྗོད་པ་གསུམ་པ་ཡིན། འདི་ཁྲོས་ཟེར་དེ། དགྲར་འཛིན། ངའི་དགྲ་ཡིན་བསམ་པའི་བསམ་བློ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་འདི་རེད། འདི་བྱས་ཙང་གསུམ་པའི་ཡུལ་ཟེར་དེ་རྩ་ལྟུང་གསུམ་པ་འབྱུང་ས་དེ་རྡོ་རྗེ་སྤུན་རེད། དེ་ལ་ཡུལ་རེད། གསུམ་པའི་ཡུལ་ཟེར་དེ། རྩ་ལྟུང་གསུམ་པ་ཕོག་སའི་ཡུལ། རྩ་ལྟུང་གསུམ་པ་འབྱུང་ས་དེ་རྡོ་རྗེ་སྤུན་རེད། འདི་རྡོ་རྗེ་སྤུན་གྱི་ངོ་སྲུང་ལ་འཁྲུལ་བ་ཟེར་ན་ངོ་སྲུང་ནོར་འཁྲུལ་གཅིག་བྱུང་བ་རེད། རྡོ་རྗེ་སྤུན་ཟེར་ན་ཨ་ནི་ག་འདྲ་ཅིག་ཟེར་གྱི་ཡོད་མེད་དོན་དག་ལ་དེ་ནི་འགྲེལ་པ་རྒྱབ་ནོར་ཤོར་བ། གོ་བ་ལོག་འཇོག་བྱུང་སོང་བ་ཡིན་དུས་དེ་ནི་ཡུལ་ལ་འཁྲུལ་བ་ཟེར་བ། མདོར་ན་རྩ་ལྟུང་གསུམ་པའི་ཡུལ་དེ་རྡོ་རྗེ་སྤུན་རེད། རྡོ་རྗེ་སྤུན་ཟེར་བ་དེ་དོན་དག་ལ་འཁྲུལ་བ་ཟེར་ན་བོད་ལ་ནོར་འཁྲུལ། གྲུབ་མཐའ་ནོར་འཁྲུལ་ཅན་དེར་བྱུང་བ་རེད། དེ་འགག་པ་ལ་རྩ་བའི་ས་བཅད་གཉིས། འདོད་པ་བརྗོད། དེ་འགག་པ་དང་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་འདོད་པ་བརྗོད་པ་རེད། ཁ་ཅིག་སྔགས་ཀྱི་སྡོམ་ལྡན་ཀུན། རྡོ་རྗེ་སྤུན་དུ་བྱས་ན་ནི། ཧ་ཅང་རྒྱ་ཆེ་སྐྱོན་ཡོད་ཕྱིར། བླ་མ་གཅིག་དང་དཀྱིལ་འཁོར་ནི། གཅིག་ལས་དུས་གཅིག་དབང་ཐོབ་པ། རྡོ་རྗེ་སྤུན་ཉིད་གཞན་དུ་ན། སྔགས་ཀུན་གཅིག་ནི་མི་གཅིག་ཕྱིར། སྤུན་གྱི་དོན་ཀྱང་མི་གནས་ཟེར་བར་དུ་བྱུང་བ་རེད། ད་ང་རང་ཚོ་འདི་དོན་དག་དེ་རེད། ང་རང་ཚོ་རྡོ་རྗེ་སྤུན་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་དུས། སྔགས་ཀྱི་སྡོམ་པ་ཡོད་ཚད་ཐམས་ཅད་ལ་རྡོ་རྗེ་སྤུན་ཟེར་གི་རེད། སྔགས་ཀྱི་སྡོམ་པ་ཡོད་མཁན་གྱི་ད་གང་ཟག་ཅིག་ཡོད་ན་ཁོ་ང་རང་ཚོ་རྡོ་རྗེ་སྤུན་རེད། ཡིན་གཅིག་མིན་གཅིག་མི་དགོས་ཀྱི་མ་རེད། ད་སྔགས་ཀྱི་སྡོམ་པ་ཡོད་ཚད་ཐམས་ཅད་རེད། ལྷ་ལ་སོགས་པ་རེད། ང་རང་ཚོའི་ལུགས་སྲོལ་ལ་རྡོ་རྗེ་སྤུན་ཟེར་ན་སྔགས་ཀྱི་སྡོམ་པ་ཡོད་མཁན་ཅིག་ལ་ཟེར་གི་རེད། ད་འདི་གཞན་དག་དེ་ཟེར་དུས་རྡོ་རྗེ་སྤུན་ཟེར་དེ་འདྲས་བྱས་པ་ཡིན་ན་ཨ་ནི་རྒྱ་ཆེ་བའི་སྐྱོན་ཡོད་དུས། ཁོ་རང་ཚོའི་ལུགས་སྲོལ་ལ་རྡོ་རྗེ་སྤུན་ཟེར་ན་བླ་མ་གཅིག་གིས་དཀྱིལ་འཁོར་གཅིག་གི་ནང་དུ་དུས་གཅིག་ཏུ་དབང་ཐོབ་པའི་ཨ་ནི་ཆོས་གྲོགས་དེ་ཚོ་ལ་རྡོ་རྗེ་སྤུན་ཟེར་གི་རེད་ཟེར་བ་རེད། དེ་རྒྱ་ཆུང་དུ་ཕྱིན་པ་རེད། ད་དེ་འགྲིག་ཡོད་མ་རེད་ཟེར་བ་རེད། བླ་མ་གཅིག་དཀྱིལ་འཁོར་གཅིག་གི་ནང་དུ་བླ་མ་གཅིག་ལ་གཅིག་ལས་དཀྱིལ་འཁོར་གཅིག་གི་ནང་དུ་དུས་གཅིག་ཏུ་དབང་ཐོབ་པ་ལ་དབང་ཐོབ་མཁན་དེ་ཚོ་ལ་རྡོ་རྗེ་སྤུན་ཟེར་བ་དེ་ནོར་བཞག་ཟེར་བ་རེད། ད་འདི་རེད། རྡོ་རྗེ་སྤུན་ལ་འཁྲུལ་བ་ཟེར་ཏེ་རྩ་གསུམ་པའི་ཡུལ་ལ་འཁྲུལ་བ་འདི་རེད། འདི་དགག་འདི་ང་ཚོ་འཆམ་གྱི་ཡོད་མ་རེད། ཅེས་འདི་གི་ད་ལྟ་འདི་སྔ་རྒོལ་གྱི་ཟེར་དུས། སྔགས་སྡོམ་ཡོད་མཁན་ཐམས་ཅད་རྡོ་རྗེ་སྤུན་ལ་བཞག་ན་མང་དྲགས་ཀྱི་འདུག་ཟེར་བ་རེད། ད་ཡིན་དུས་ག་འདྲ་བྱེད་ཟེར་དུས་དེ་ནི་བླ་མ་གཅིག་ལ་ལས་དཀྱིལ་འཁོར་གཅིག་ཏུ་དུས་གཅིག་ཏུ་དབང་ཐོབ་པ་ལ་རྡོ་རྗེ་སྤུན་ཟེར་གྱི་ཡིན་ཟེར་བ་རེད། ད་འདི་ཤེས་པར་བྱས་ཙང་དེ་འདོད་པ་བརྗོད་པ་ཟེར་ཏེ། ཁ་ཅིག་ཟེར་ན་ད་བོད་ཀྱི་མཁས་པ་ཁ་ཅིག་རེད། མཚན་སྨོས་དགོས་གལ་ཡོད་མ་རེད། ཡོངས་གྲགས་འདྲ་བོ་རེད། མཁས་པ་ཁ་ཅིག་གིས། སྔགས་ཀྱི་སྡོམ་ལྡན་ཀུན་ཏེ། སྔགས་ཀྱི་སྡོམ་པ་ཡོད་མཁན་ཚང་མ། རྡོ་རྗེ་སྤུན་དུ་བྱས་ན་ནི་སྟེ། རྡོ་རྗེ་སྤུན་ཡིན་པར་ཁས་བླངས་པ་ཡིན་ན། ཧ་ཅང་རྒྱ་ཆེའི་སྐྱོན་ཡོད་ཕྱིར་ཟེར་ན། དེ་ནི་ག་སོ་རེད། ཧ་ཅང་གི་ཧ་ཅང་རྒྱ་ཆེ་དྲགས་པའི་སྐྱོན་ཡོད་རེད་ཟེར་གོ་རེད། དེ་ལྟར་ཡོང་གི་མ་རེད་ཟེར་གོ་རེད། ཅེས་སྔགས་ཀྱི་སྡོམ་ལྡན་ཀུན་ཏེ། སྔགས་ཀྱི་སྡོམ་པ་ཡོད་མཁན་ཚང་མ། རྡོ་རྗེ་སྤུན་དུ་བྱས་ན་ནི་སྟེ། རྩ་ལྟུང་གསུམ་པ་འབྱུང་ས་རྡོ་རྗེ་སྤུན་ཟེར་བ་ཡིན་ཅེས་ཁས་ལེན་བྱས་པ་ཡིན་ན། ཧ་ཅང་རྒྱ་ཆེའི་སྐྱོན་ཡོད་ཕྱིར་ཏེ། ད་ནི་རྡོ་རྗེ་སྤུན་ཧ་ཅང་མང་དྲགས་པའི་ཨ་ནི་སྐྱོན་ཡོད་རེད་ཟེར་བ་རེད། ད་འོ་ན་རྡོ་རྗེ་སྤུན་ཟེར་ག་འདྲ་ཅིག་རེད་ཟེར། རྡོ་རྗེ་སྤུན་ཟེར་འདི་འདྲ་ཅིག་དགོས་ཀྱི་རེད་ཟེར་ན། བླ་མ་གཅིག་བྱས། དཀྱིལ་འཁོར་གཅིག་བླ་མ་གཅིག་གི་སྐུ་མདུན་དུ་དཀྱིལ་འཁོར་གཅིག་ལས་དུས་གཅིག་ཏུ་དབང་ཐོབ་པའི་ཨ་ནི་ཆོས་གྲོགས་དེ་ཚོ་ཨ་ནི་རྡོ་རྗེ་སྤུན་ཡིན་ཟེར་དགོས་རེད། རྒྱ་ཆུང་ཆེན་པོ། གཞན་དུ་ན་གཞན་དུ་ན་སྟེ། གལ་སྲིད་བླ་མ་གཅིག་ལས་དཀྱིལ་འཁོར་གཅིག་གི་ནང་དུ་དུས་གཅིག་ཏུ་དབང་ཐོབ་པ་དེ་ཚོ་རྡོ་རྗེ་སྤུན་ཡིན་པ་དེ་འདྲའི་ཁས་མ་ལེན་པར་བྱས་ནས། སྔགས་ཀྱི་སྡོམ་པ་ཡོད་མཁན་ཚང་མ་ཨ་ནི་རྡོ་རྗེ་སྤུན་ལ་ཁས་བླངས་པ་ཡིན་ན། དེ་ནི་སྔགས་ཀྱི་སྡོམ་པ་ཡོད་མཁན་ཚང་མ་ལ་མངལ་སྒོ་མི་གཅིག་ཕྱིར་ཟེར། མངལ་སྒོ་གཅིག་མངལ་སྒོ་གཅིག་གི་མ་རེད་ཟེར་བ་རེད། མངལ་སྒོ་གཅིག་མངལ་གྱི་སྒོ་གཅིག་ཡོད་མ་རེད། མངལ་གྱི་སྒོ་གཅིག་མ་རེད་ཟེར་བ་རེད། མངལ་གྱི་སྒོ་གཅིག་མ་ཡིན་དུས། སྤུན་གྱི་དོན་མི་གནས་ཟེར། ཁོང་ཚོ་ལ་རྡོ་རྗེ་སྤུན་གྱི་དེ་ནས་མཚན་ཉིད་དེ་ཚང་གི་མ་རེད་ཟེར་བ་རེད། ད་མངལ་སྒོ་གཅིག་ཟེར་ཏེ། དེ་ནས་བླ་མ་ཡབ་ཡུམ་སྙོམས་པར་ཞུགས་པའི་སྙིང་གའི་ས་བོན། སྙིང་གའི་ས་བོན་གྱི་ལས་འོད་ཟེར་འཕྲོས། འོད་ཟེར་དེ་ཡིས་སློབ་མ་རྣམས་ཀྱི་ལུས་ཀྱི་དྲི་མ་མེད་པར་བྱས། སློབ་མ་བླ་མའི་ཞལ་དུ་ཞུགས། ཐུགས་ཀར་རྗེས་ཆགས་མེ་འོད་མེ་ཞུ། བྱང་སེམས་ཐིག་ལེར་གྱུར། དེ་ནས་བླ་མའི་སྐུའི་དབྱིབས་བརྒྱུད་རྡོ་རྗེའི་ལམ་ནས་ཡུམ་གྱི་པདྨར་བབས། དེ་ནས་ས་བོན་ཡིན་ནའི་རེད། ཆོ་ག་གསུམ་ལས་གཙོ་བོ་བསྐྱེད་པ་ལ་རིགས་ལྔ་ཡབ་ཡུམ་སྤྱན་དྲངས། སྔར་བཞིན་བྱང་ཆུབ་སེམས་དུ་ཞུ། སློབ་མའི་སྤྱི་བོ་ནས་དབང་བསྐུར། དེ་ནས་མཐར་ཡུམ་གྱི་མངལ་ནས་ཡུམ་གྱི་བྷ་ག་ནས་ཐོན་ནས་རང་གི་གྲལ་ལ་འཁོད་པའི་ཨ་ནི་སློབ་མ་དེ་ཚོ་ལ་དེ་ནས་མངལ་སྒོ་གཅིག་པ་ཟེར་དགོས་རེད། ད་དེ་འདྲའི་མངལ་སྒོ་གཅིག་པའི་ཁྱད་ཆོས་མེད་དུས་རྡོ་རྗེ་སྤུན་གྱི་དོན་དག་ཡོད་མ་རེད་ཟེར་དགོས་རེད། ཡང་ན་བསྡུས་བསྡུས་བྱས་པ་ཡིན་ན་ད་མངལ་སྒོ་གཅིག་ཟེར་དེ་མདོར་ན། དེ་མངལ་གྱི་སྒོ་གཅིག་ཟེར་དེ་དེ་ནས་དེ་རེད། མངལ་གཅིག་པ་རེད། མངལ་གཅིག་པ་མ་རེད་ཟེར་བ་རེད། ཁོ་ཚོ་སྤུན་ཀྱག་མ་རེད། ག་རེ་ཟེར་ན། ཨ་མའི་མངལ་གཅིག་མ་རེད་ཟེར་བ་རེད། མདོར་ན་ད་མངལ་སྒོ་གཅིག་ཟེར་དེ་ད་གིན་ནང་བཞིན་མ་ཡིན་པ་བསྡུས་བསྡུས་བཟོས་ན། ཨ་ནི་བླ་མ་ཡབ་ཡུམ་སྙོམས་པར་ཞུགས་པའི་སྙིང་གའི་ས་བོན་གྱིས། སྙིང་གའི་ས་བོན་ལ་འོད་ཟེར་འཕྲོས། འོད་ཟེར་གྱིས་སློབ་མའི་ལུས་ཀྱི་དྲི་མ་མེད་པར་བྱས། བླ་མའི་ཞལ་དུ་ཞུགས། དེ་ལ་སོགས་པ་བྱས་ནས་མཐར་ཨ་ནི་ཡུམ་གྱི་བྷ་ག་ཡུམ་གྱི་མངལ་ནས་སློབ་མ་ཚུར་དོན་ནས་རང་གི་གྲལ་ལ་འཁོད། རང་གི་གྲལ་ལ་འཁོད་པ་ལ་མངལ་སྒོ་གཅིག་ཟེར་གྱི་རེད། ད་སྔགས་ཀྱི་སྡོམ་པ་ཡོད་ཚད་ཐམས་ཅད་དེ་འདྲའི་གི་ཁྱད་ཆོས་མངལ་སྒོ་གཅིག་པའི་ཁྱད་ཆོས་ཚང་གི་མེད་པ་ཡིན་དུས་རྡོ་རྗེ་སྤུན་གྱི་དོན་མི་གནས། རྡོ་རྗེ་སྤུན་མཚན་ཉིད་ཚང་གི་མི་འདུག་ཟེར་བ་རེད། འོ་དེ་བཤད་སོང་རེད། མདོར་ན། དེ་ནས་སྔགས་སྡོམ་ཡོད་ཚད་ཐམས་ཅད་རྒྱ་ཆེན་པོ་རེད། ང་རང་ཚོ་ན་སྔགས་སྡོམ་ཡོད་ཚད་རྒྱ་ཆེན་སྔགས་སྡོམ་ཡོད་ཚད་ཐམས་ཅད་ལ་མངལ་སྒོ་གཅིག་པའི་ཁྱད་ཆོས་ཡོད་མ་རེད། ག་རེ་ཟེར་ན་ཨ་མ་གཅིག་པའི་ཁྱད་ཆོས་འདྲ་བོ་དེ་ཡོད་མ་རེད། དེ་ཡིན་དུས་རྡོ་རྗེ་སྤུན་ལ་མཚན་ཉིད་ཚང་གི་མ་རེད་ཟེར་བ་རེད། ད་རྡོ་རྗེ་སྤུན་དུ་གྱུར་པ་ལ་མངལ་སྒོ་གཅིག་པ་དགོས་ཀྱི་རེད། མངལ་སྒོ་གཅིག་པ་ག་འདྲ་ཆགས་འགྲོ་གི་རེད་ཟེར་ཏེ། དེ་ནས་བླ་མ་གཅིག་དཀྱིལ་འཁོར་གཅིག་ཏུ་དུས་གཅིག་ཏུ་དབང་ཐོབ་སོང་ན་ཨ་ནི་མངལ་སྒོ་གཅིག་འགྲོ་གི་རེད། དེ་དུས་སློབ་མ་བླ་མའི་ཞལ་དུ་ཞུགས། མཐར་ཡུམ་གྱི་དེ་ནི་བྷ་ག་མངལ་ནས་མར་ཐོན་ནས་གྲལ་ལ་བཞག་པ་དེ་འདྲའི་དགོས་ཀྱི་རེད། དེ་འདྲའི་ཚང་གི་མི་འདུག་ཟེར་བ་རེད། འོ་དེ་བཤད་སོང་། ཞེས་པའི་ད་མདོར་ན་ག་རེ། མངལ་སྒོ་གཅིག་པའི་ད་མངལ་སྒོ་གཅིག་པའི་ཆོས་གྲོགས་དེ་ཚོ་རྡོ་རྗེ་སྤུན་རེད་ཞེས་པ་རེད། དེ་ནས་དེ་ཡང་ན་ དེ་ནས་བླ་མ་གཅིག་གི་སྐུ་མདུན་དུ་དཀྱིལ་འཁོར་གཅིག་གི་ནང་དུ་དུས་གཅིག་ཏུ་དབང་ཐོབ་པའི་ཆོས་གྲོགས་དེ་ཚོ་དེ་ནས་རྡོ་རྗེ་སྤུན་ཡིན་ཟེར་བ་རེད། ད་བླ་མ་གཅིག་གི་སྐུ་མདུན་དུ་དཀྱིལ་འཁོར་གཅིག་གི་ནང་དུ་དུས་གཅིག་ཏུ་དབང་ཐོབ་ཡོད་དུས་སྐབས་ལ་ད་ད་གིན་ལབ་པའི་གི་བླ་མ་ཡབ་ཡུམ་སྙོམས་པར་ཞུགས་བྱས། ཨ་ནི་མཐར་དེ་ནས་སློབ་མ་དེ་དེ་ནས་བླ་མའི་ཞལ་དུ་ཞུགས། དེ་ལ་སོགས་པ་བྱས་ནས་མཐར་ཡུམ་གྱི་བྷ་ག་ཡུམ་གྱི་མངལ་ནས་མར་ཐོན་ནས་རང་རང་གི་གྲལ་ལ་འཁོད་པ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲ་རྡོ་རྗེ་སྤུན་ཡིན་ཟེར་དགོས་རེད། ད་དེའི་བར་དུ་འདོད་པ་བརྗོད་པ་རེད། ད་ང་རང་ཚོ་དང་འཛིན་མཚམས་དེ་ཁག་ཁག་ཆེ་བ། ང་རང་ཚོ་གི་སྔགས་ཀྱི་སྡོམ་པ་ཡོད་མཁན་ཚང་མ་རྡོ་རྗེ་སྤུན་ཡིན་ཟེར་དགོས་རེད། ད་གསང་སྔགས་བླ་མེད་སྐད་ཆ་རེད། རྡོ་རྗེ་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། གསང་སྔགས་བླ་མེད་བཤད་པའི་སྐབས་སུ་སྣང་གྲགས་རིག་གསུམ་ཡོངས་རྫོགས་ཡེ་ཤེས་གཅིག་གི་རང་བཞིན་ཡིན་ཟེར་དགོས་རེད། དེ་ནས་ཚང་མར་རྡོ་རྗེ་རྒྱ་ཞེས་པ་རེད། རྡོ་རྗེ་ཐེག་པ། དེ་ནས་རྡོ་རྗེ་སྤུན་ཟེར་བ་འདྲ་པོ། དེ་ནས་རྡོ་རྗེ་སློབ་དཔོན་ཟེར་བ་འདྲ། རྡོ་རྗེ་སློབ་མ་ཟེར་བ་དང་། མདོར་ན་རྡོ་རྗེ་སྦྱར་དགོས་རྒྱུ་མཚན་འདྲ་པོ་དེ། རང་ལ་སྣང་བཞིན་པ། རང་ལ་གོ་བཞིན་པ། རང་གི་སེམས་ཀྱི་རྣམ་རྟོག་སྣང་གྲགས་རིག་གསུམ་ཡོངས་སུ་རྫོགས་པ་ཡེ་ཤེས་གཅིག་གི་རང་བཞིན་ཡིན་པ་ནི་ཤེས་པའི་ཆེད་དུ་ཚང་མ་ལ་རྡོ་རྗེ་སྦྱར་ཞེས་པ་དེ་རྡོ་རྗེ་སྤུན་ཡིན་ཟེར་བ་རེད། ད་དེ་ནས་དེ་འགག་པ་རེད། གཉིས་པ་དེ་འགག་པ་ཟེར་བ་རེད། གཉིས་པ་དེ་འགག་པ་ལ་ས་བཅད་གསུམ་ཡོད་རེད། བསྟན་བཅོས་ཀྱི་ཐ་སྙད་དང་འགལ་བ། རྒྱུད་ཀྱི་དོན་དང་འགལ་བ། འཇིག་རྟེན་གྱི་ཐ་སྙད་དང་འགལ་བ་གསུམ་ཡོད་རེད་ཟེར་བ་རེད། དེ་ནས་དང་པོ་བསྟན་བཅོས་ཀྱི་ཐ་སྙད་དང་འགལ་བ་ཟེར་ཏེ། བསྟན་བཅོས་ཀྱི་ཐ་སྙད་དང་འགལ་བ་ཟེར་དུས། དེ་ནས་གྲོགས་རྒྱ་ཆེན་པོ་ཡོད་པའི། རྒྱ་ཆེན་པོ་མང་དྲགས་པའི་རྒྱུ་མཚན་གྱིས་ཨ་ནི་གྲོགས་དང་སྤུན་མ་རེད་ལབ་ན། བསྟན་བཅོས་ནས་སྤུན་ཀྱག་རེད་གསུང་བ་དང་མཐུན་གྱི་མི་འདུག་ཟེར་དགོས་རེད། མདོར་ན་ས་བཅད་དང་པོ་བསྟན་བཅོས་ཀྱི་ཐ་སྙད་དང་འགལ་བ་ཟེར་ན། བསྟན་བཅོས་དེ་འདི་སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིག་པ་རེད། སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིག་པའི་ནང་དུ། དེ་ནས་བསླབ་པ་གསུམ་གྱི་ཉམས་ལེན་ཡོད་མཁན་ཚང་མ་ཨ་ནི་ཆོས་ཀྱི་གྲོགས་པོ་ཡིན་གསུངས་ཡོད་རེད་ཟེར། ཆོས་ཀྱི་གྲོགས་པོ་ཡིན་གསུངས། ཆོས་ཀྱི་སྤུན་ཡིན་གསུངས་ཡོད་རེད་ཟེར་བ་རེད། ད་དེ་འདྲས་བྱས་ན་བསླབ་པ་གསུམ་ཉམས་ལེན་ཡོད་མཁན་ཚང་མ་ཆོས་ཀྱི་སྤུན། ཆོས་ཀྱི་གྲོགས་པོ་ཡིན་གསུངས་པ་ཡིན། དེ་དཔེ་མི་སྲིད་རྒྱ་ཆེན་པོ་རེད། དེ་མང་པོ་ཞེ་པོ་ཡོད་རེད། དེ་མང་པོ་ཞེ་པོ་རེད། ཁྱོད་རང་མང་དྲགས་པ་ཡིན་དུས་དེ་ནི་རྡོ་རྗེ་སྤུན་ལ་ལོག་གི་མ་རེད་ཟེར་གྱི་རེད། བྱས་ཙང་མང་པོ་ཤིན་ཏུ་མང་པོ་ཡོད་པ་ཡིན་ན་ཡང་རྡོ་རྗེ་སྤུན་དང་རྡོ་རྗེ་ནས་ཆོས་ཀྱི་སྤུན་དང་ཆོས་ཀྱི་གྲོགས་ལ་འགྲོ་གི་ཡོད་རེད། དེ་ཁྱོད་རང་མང་དྲགས་པའི་རྒྱུ་མཚན་གྱིས་དེ་ནི་སྤུན་དང་གྲོགས་པོ་མ་རེད་ལབ་པ་ཡིན་ན། དབྱིག་གཉེན་གྱི་རྣམ་བཤད་རིག་པའི་ནང་དུ་ཆོས་ཀྱི་གྲོགས་པོ་ཆོས་ཀྱི་སྤུན་ཡིན་གསུངས་པ་དང་འགལ་འགྲོ་གི་འདུག་ཟེར་ནས་གསུངས། འགལ་བའི་གསུང་བའི་དེའི་སྒོ་ནས་དགག་པ་རེད། བྱས་ཙང་བསྟན་བཅོས་ཀྱི་ཐ་སྙད་དང་འགལ་བ། དེ་བསྟན་བཅོས་ཀྱི་ཐ་སྙད་ཟེར་དུས་བསྟན་བཅོས་དེ་དེ་རེད། སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིག་པ་རེད། རྣམ་བཤད་རིག་པའི་ནང་དུ་དེ་ནས་བསླབ་པ་གསུམ་གྱི་ཉམས་ལེན་ཡོད་ཚད་ཐམས་ཅད་དེ་ནས་ཆོས་ཀྱི་སྤུན་དང་ཆོས་ཀྱི་གྲོགས་པོ་ཡིན་གསུངས་པ་རེད། ཁྱེད་རང་གིས་དེ་འདྲ་ཅིག་ཁྱེད་རང་གསུངས་པ་རེད། ད་དེ་འདྲ་དེ་ཤིན་ཏུ་མང་པོ་ཚད་མེད་པ་མང་པོ་རེད་དེ་བ་རེད། ད་ཡིན་དུས་དངོས་གནས་བྱས་ན་མང་དྲགས་པའི་རྒྱུ་མཚན་གྱིས་ཁོང་ཚོ་ཆོས་ཀྱི་གྲོགས་པོ་དེ་ཆོས་ཀྱི་སྤུན་ལ་ལོག་ཡ་གི་ཡོད་མ་རེད་དེ། རྣམ་བཤད་རིག་པའི་ནང་དུ་གྲངས་བསམ་གྱིས་མི་ཁྱབ་ཡོད་ན་ཡང་ཚང་མ་ཆོས་ཀྱི་སྤུན་དང་ཆོས་ཀྱི་གྲོགས་པོ་རེད་གསུངས་པ་ཡིན་དུས། ཨ་ནི་ཁྱོད་རང་གིས་མང་དྲགས་པའི་རྒྱུ་མཚན་གྱིས་རྡོ་རྗེ་སྤུན་དུ་འགྲོ་གི་མ་རེད་ཟེར་བ་དང་མཐུན་གྱི་མི་འདུག་འགལ་འགྲོ་གི་རེད་བཤད་རྒྱུ་ཡིན་པ་ལ། བསྟན་བཅོས་ཀྱི་ཐ་སྙད་དང་འགལ་བ་ཞེས་པ་རེད། ད་འདི་བཤད་འགྲོ་གི་ར། དང་པོ་དེ་རེད། འོ་ན་བསླབ་གསུམ་ལྡན་པ་ཀུན། ཚངས་པ་མཚུངས་སྤྱོད་མིན་གྱུར་ཏེ། ཧ་ཅང་རྒྱ་ཆེའི་སྐྱོན་ཡོད་ཕྱིར། འདོད་ན་རྣམ་བཤད་རིག་པ་ལས། ཚངས་པ་མྱང་འདས་ཉིད་ཡིན་ཏེ། ཚངས་པ་མྱ་ངན་འདས་ཡིན་ཏེ། དེའི་ཆེད་དུ་སྤྱོད་པ་ནི། བསླབ་གསུམ་ཡིན་ཏེ་དད་ལྡན་ཀུན། ཚངས་པ་མཚུངས་སྤྱོད་གསུངས་དང་འགལ། བར་དུ་ཨ་ནི་བསྟན་བཅོས་ཀྱི་ཐ་སྙད་དང་འགལ་བ་དེ་བཤད་པ་རེད། ད་འོ་ན་ཟེར་དེ་ཧ་གོ་བའི་ཚིག་རེད་བ། འོ་ན་དེ་ད་ཁྱེད་རང་ལབ་ཡ་ཧ་གོ་སོང་། ཁྱེད་རང་གིས་གྲངས་མང་དྲགས་པའི་རྒྱུ་མཚན་གྱིས་སྔགས་ཀྱི་སྡོམ་པ་ཡོད་མཁན་ཚང་མ་རྡོ་རྗེ་སྤུན་མ་རེད་ཟེར་བ་དེ་ངས་ཧ་གོ་སོང་ཟེར་བ་རེད། དེ་འདྲ་ཡིན་ན་དེ་ནི་ཧ་ཅང་ཐལ་འགྲོ་ས་རེད་ཟེར། དེ་འདྲ་ཡིན་ན་བསླབ་གསུམ་ལྡན་པ་ཀུན་ཏེ། བསླབ་པ་གསུམ་གྱི་ཉམས་ལེན་ཡོད་མཁན་ཚང་མ། ཁྱེད་རང་ལྟར་ན་ཚངས་པ་མཚུངས་སྤྱོད་མིན་གྱུར་ཏེ་ཟེར་ན། ཆོས་ཀྱི་གྲོགས་པོ་ ཚངས་པ་མཚུངས་པར་སྤྱོད་པ། ཆོས་ཀྱི་སྤུན་ཚངས་པར་མཚུངས་པར་སྤྱོད་པ་མ་ཡིན་པ་ཆགས་འགྲོ་ས་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ཧ་ཅང་རྒྱ་ཆེ་སྐྱོན་ཡོད་ཕྱིར། གྲངས་ཧ་ཅང་མང་དྲགས་པའི་སྐྱོན་དེ་ཁོ་ཚོ་ལ་ཡང་ཡོད་པ་རེད་ཟེར་བ་རེད། ག་རེ་ཟེར་ན། བསླབ་པ་གསུམ་གྱི་ཉམས་ལེན་བྱེད་མཁན་ལ་གྲངས་ཀ་གང་ཡང་མེད་པ་རེད། གྲངས་ཀ་གང་ཡང་མེད་པ་རེད། དེ་གྲངས་ཀ་རྩ་ནས་མེད་པ་ཡིན་དུས་གྲངས་ཀ་མང་དྲགས་པའི་རྒྱུ་མཚན་གྱིས་སྤུན་ལ་ལོག་གི་མེད་ན། ཨ་ནི་གྲངས་ཀ་མང་དྲགས་པའི་རྒྱུ་མཚན་གྲོགས་པོ་ལ་ཡང་ལོག་གི་མ་རེད་ཟེར་བ་རེད། དེ་ནས་འདོད་ན་ཟེར་བ་ད། དེ་ནས་བསླབ་པ་འདོད་ན་སྟེ་བསླབ་པ་གསུམ་གྱི་ཉམས་ལེན་ཡོད་མཁན་ཚང་མ་ང་ཚོས་ཆོས་ཀྱི་སྤུན་དང་ཆོས་ཀྱི་གྲོགས་པོ་ལ་ཁས་ལེན་བྱེད་ཀྱི་མེད་ཟེར་བ་ཡིན་ན། ཨ་ནི་དེ་དབྱིག་གཉེན་གྱིས་བརྩམས་པའི་རྣམ་བཤད་རིག་པའི་གཞུང་དང་འགལ་གྱི་རེད་ཟེར་བ་རེད། རྣམ་བཤད་རིག་པ་ལ་ག་འདྲ་གསུངས་འདུག་ཟེར་ན། ད་ཚངས་པ་མཚུངས་པར་སྤྱོད་པ་ཟེར་ཏེ་འགྲེལ་པ་བརྒྱབ་པ་རེད། དེ་ནས་ཚངས་པ་ཟེར་ན་མྱ་ངན་ལས་འདས་པར་ཟེར་བ་རེད་ཟེར་བ་རེད། མྱ་ངན་ལས་འདས་ཐར་པ། ཚངས་པ་མྱ་ངན་འདས་ཟེར་ན། ཚངས་པ་མཚུངས་པར་སྤྱོད་པ་ཞེས་པའི་སྐབས་སུ། གྲོགས་ཚངས་པར་མཚུངས་པར་སྤྱོད་པ་ཞེས་པའི་སྐབས་སུ། ཚངས་པ་ཟེར་ན་མྱ་ངན་ལས་འདས་ཐར་པ་ལ་ཟེར་བ་རེད་ཟེར་བ་རེད། དེའི་ཆེད་དུ་སྤྱོད་པ་ཟེར་ན། ཐར་པ་ཐོབ་པའི་ཉམས་ལེན་དེ་ལ། ཉམས་ལེན་དེ་བསླབ་པ་གསུམ་རེད་ཟེར་བ་རེད། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་གསུམ་རེད་ཟེར་བ་རེད། དེ་ཡིན་དུས་དད་ལྡན་ཀུན་ཟེར་ན། ཨ་ནི་ཚུལ་ཁྲིམས་གསུམ་གྱི། བསླབ་པ་གསུམ་གྱི་ཉམས་ལེན་ཡོད་མཁན་ཚང་མ། ཚངས་པ་མཚུངས་པར་སྤྱོད་པ་གསུང་དང་འགལ་ཟེར་ན། གྲོགས་ཚངས་པ་མཚུངས་པར་སྤྱོད་པ་ཡིན་ཅེས་དབྱིག་གཉེན་གྱིས་དངོས་སུ་གསུངས་པ་དང་འགལ་བ་རེད། བྱས་ཙང་ཁྱོད་རང་བསྟན་བཅོས་ཀྱི་ཐ་སྙད་དང་འགལ་ཟེར་བ་རེད། ད་ང་ཚོ་དེ་རྟགས་ཆོས་དོན་གསུམ་འགྲེལ་བཤད་ནས་ནི། འོ་ན་བསླབ་གསུམ་ལྡན་པ་ཀུན་ཟེར་ན་ཆོས་ཅན། ཚངས་པ་མཚུངས་པར་སྤྱོད། ཚངས་པ་མཚུངས་སྤྱོད་མིན་གྱུར་ཚེ་ཐལ་བ། ཧ་ཅང་རྒྱ་ཆེ་སྐྱོན་ཡོད་ཕྱིར་ཟེར་ན་རྟགས་རེད། འདོད་ན། འདོད་ན་དང་འགལ་ཟེར་ཡ་བྱས་ནས་འདོད་ན། འདི་ཚངས་པར་མཚུངས་སྤྱོད་གསུང་དང་འགལ་ཟེར་ཡིན་དུས་དང་འགལ་དང་འདོད་ན་བྱས་ནས་འདོད་ན་དང་འགལ་ཟེར་ན། འདོད་ལན་བཏབ་མི་རུང་བར་བཤད་ཀྱི་ཡོད་རེད། དེ་ནས་འདོད་ལན་བཏབ་མི་རུང་རྒྱུ་མཚན་གྱི་གཏམ་རྒྱུ་མཚན་དེ་རྣམ་བཤད་རིག་པ་ལས། དེ་འདོད་ལན་བཏབ་མི་རུང་བའི་རྒྱུ་མཚན་རྣམ་བཤད་རིག་པ་ལ་ཚངས་པ་མྱ་ངན་འདས་ཡིན་ཏེ་དེའི་ཆེད་དུ་སྤྱོད་པ་ནི་བསླབ་གསུམ་ཡིན་ཏེ་དད་ལྡན་ཀུན། ཚངས་པ་མཚུངས་སྤྱོད་གསུང་བར་དུ་འགྲོ་ཡི་རེད། བྱས་ཙང་། འོ་ན་བསླབ་གསུམ་ལྡན་པ་ཀུན་ཏེ། འོ་ན་བསླབ་པ་གསུམ་གྱི་ཉམས་ལེན་ཡོད་མཁན་ཚང་མ་ཆོས་ཅན་ཟེར་བ་རེད། ཚངས་པ་མཚུངས་སྤྱོད་མིན་གྱུར་ཏེ་སྟེ། གྲོགས་ཚངས་པ་མཚུངས་པར་སྤྱོད་པ། ཆོས་ཀྱི་གྲོགས་ཚངས་པ་མཚུངས་པར་སྤྱོད་པ། ཆོས་ཀྱི་སྤུན་ཚངས་པ་མཚུངས་པར་སྤྱོད་པ་མ་ཡིན་པར་ཐལ་ཟེར་བ་རེད། དེ་ནས་ཧ་ཅང་རྒྱ་ཆེ་སྐྱོན་ཡོད་ཕྱིར་ཟེར། ཁོང་ཚོ་ལ་གྲངས་ཀ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་དུས། དེ་ནི་གྲངས་མང་དྲགས་ན་སྐྱོན་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་འགལ་ཟེར་ཏེ་ལ་འདོད་པ་ཡིན་དུས་འདོད་ན་དང་འགལ་ཏེ། འདོད་ལན་ད་ལྟའི་ཐལ་འགྱུར་ལ་འདོད་ལན་རྩ་བ་རང་ནས་སྤྲད་མི་རུང་བར་ཐལ་ཟེར་བ་རེད། ག་རེ་ཟེར་ན། དབྱིག་གཉེན་གྱིས་བརྩམས་པའི་རྣམ་བཤད་རིག་པ་ལས། ཚངས་པ་མྱ་ངན་འདས་ཏེ་དེ་ཚངས་པ་ཟེར་ན་མྱ་ངན་ཐར་པ་ལ་ཟེར་བ་ཡིན། དེའི་ཆེད་དུ་སྤྱོད་པ་དེ་ཐར་པ་ཐོབ་པའི་ཆེད་ཀྱི་ཉམས་ལེན་དེ་བསླབ་པ་གསུམ་ཡིན། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་བསླབ་པ། ཤེས་རབ་ཀྱི་བསླབ་པ་ཡིན། དད་ལྡན་ཀུན། དེ་ལྟ་བུའི་བསླབ་པ་གསུམ་གྱི་ཉམས་ལེན་ལྡན་པ་ཀུན། ཚངས་པར་མཚུངས་སྤྱོད་གསུངས་ཏེ། ཆོས་ཀྱི་གྲོགས་ཚངས་པ་མཚུངས་པར་བྱེད་པ། ཆོས་ཀྱི་སྤུན་ཚངས་པར་མཚུངས་པར་སྤྱོད་པ་མངོན་སུམ་དུ་གསུངས་པའི་ཕྱིར་ཟེར་བ་རེད། འོ་ད་འདིའི་བར་དུ་བཤད་སོང་བ་རེད། ད་དེ་ནས་གཉིས་པ་རྒྱུད་ཀྱི་དོན་དང་། རྒྱུད་ཀྱི་དོན་དང་འགལ་བ་བཤད་པ་རེད། དེ་ད་འདི་ག་རེ་ཟེར་ན། རྒྱུད་ནང་དུ་དེ་ནས། རྒྱུད་ཀྱི་ནང་དུ་དེ་ནས། བླ་མ་གཅིག་གིས་སྔགས་ཀྱི་སྡོམ་པ་ལྡན་ལ། བླ་མ་གཅིག་གི་སློབ་མ་མ་ཡིན་མཁན་ཚང་མ་བརྡ་དང་བརྡ་ལན་ཤེས་ན་ཆོས་ཀྱི་གྲོགས་པོ་རེད། རྡོ་རྗེ་སྤུན་ཡིན་གསུངས་པ་རེད། ཁྱོད་རང་གིས་བླ་མ་གཅིག་པ་མེད་ན་དེ་ནས་ཆོས་རྡོ་རྗེ་སྤུན་མ་རེད་གསུངས་པ་དང་འགལ་གྱི་རེད་ཟེར། ད་རྒྱུད་དེ་འགལ་ཟེར། རྒྱུད་དེ་འདི་རྒྱུད་དེ་ག་རེ། རྒྱུད་དེ་དེ་ད་དཔེར་ན་བདེ་མཆོག་གི་རྒྱུད། ཀྱེ་རྡོར་རྩ་རྒྱུད་ཀྱི་རྒྱུད། དེ་ནས་སམ་བུ་ཊའི་རྒྱུད་དེ་ཚོ་རེད། ད་ལྟ་དངོས་སུ་དྲངས་ཡ་དེ་གསུམ་དྲངས་འདུག་རྒྱུད་ཀྱི་དོན་དང་འགལ་བ་ཟེར་ན། ཁྱེད་རང་གིས་དེ་ནས་རྡོ་རྗེ་སྤུན་ཟེར་ན། བླ་མ་གཅིག་གི་སྐུ་མདུན་དུ་དབང་ཞུས་པ་དེ་འདྲ་ལ་གོ་གི་འདུག་ཟེར་བ་རེད། ཡིན་ན་ཡང་རྒྱུད་ཀྱི་ནང་དུ་བླ་མ་གཅིག་རྩ་ནས་དབང་མ་ཞུས་པའི་གང་ཟག་གཞན་དག་ཡང་རྡོ་རྗེ་སྤུན་ཡིན་པ་དེ་ནི་གསུངས་བཞག་འདུག་ཟེར། དཔེར་ན། རྩ་རྒྱུད་བརྟག་གཉིས་རེད། སམ་བུ་ཊ་རེད། བདེ་མཆོག་དེ་ཚོ་ནང་ལ་གསུངས་བཞག་འདུག་ཟེར་བ་རེད། དེ་འདྲ་དེ་གསུངས་དུས་དེ་ཚོ་དེ་འགལ་འགྲོ་གི་རེད་ཟེར་བའི་དོན་དག་རེད། མདོར་ན་ གཉིས་པ་རྒྱུད་ཀྱི་དོན་དང་འགལ་བ་ཟེར། རྒྱུད་དེ་ག་རེ། ས་བཅད་གཉིས་པ་རེད། རྒྱུད་དེ་དེ་ནས་རྒྱུད་ཀྱི་དོན་ཟེར་ན་རྒྱུད་ཀྱི་དེ་ག་རེ་ཟེར་ན་ཁྱེད་རང་གིས་རྡོ་རྗེ་སྤུན་ཟེར་ན་བླ་མ་གཅིག་དཀྱིལ་འཁོར་གཅིག་གི་ནང་དུ་དུས་གཅིག་ཏུ་དབང་ཐོབ་པའི་ཆོས་ཀྱི་གྲོགས་པོ་དེ་ཚོ་ལ་རྡོ་རྗེ་སྤུན་ཟེར་གྱི་འདུག་འདི་དེ་འདྲ་བྱས་པ་ཡིན་ན་རྒྱུད་དང་མཐུན་གྱི་མི་འདུག་གསུངས་རེད། རྒྱུད་ནང་ལ་དེ་ནས་བླ་མ་གཅིག་གི་སློབ་མ་མ་ཡིན་ན་ཡང་སྔགས་སྡོམ་ཡོད་མཁན་དེ་ཚོ་རྡོ་རྗེ་སྤུན་དུ་གསུངས་པ་མངོན་སུམ་དུ་མཐོང་རྒྱུ་འདུག་དེ་དང་ཁྱེད་རང་མ་མཐུན་པ་ཆགས་པ་ཡིན་འདུག་དེ་དང་འགལ་བ་ཡིན་འདུག་མ་འགྲིག་པ་རེད་བཤད་རྒྱུ་ཡིན་པ་ལ། ཨ་ནི་གཉིས་པ་རྒྱུད་ཀྱི་དོན་དང་འགལ་བ་ཟེར་བ་རེད། ཡུལ་ཅན་32སུ། སྤྱོད་པའི་ཚེ་ན་བརྡ་དང་ནི། བརྡ་ལན་ཤེས་པའི་གང་ཟག་ཀུན། རྡོ་རྗེ་སྤུན་དང་སྲིང་མོ་ནི། མ་ཡིན་གྱུར་ཏེ་དེ་དག་ལ། སྔར་གྱི་མཚན་ཉིད་མ་ཚང་ཕྱིར། འདོད་ན་བདེ་མཆོག་ཀྱེ་རྡོར་གྱི། རྩ་བའི་རྒྱུད་དང་མཁའ་སྤྱོད་ལས། གང་གི་སྤུན་དང་སྲིང་མོར་ཡང་། ཐེ་ཚོམ་མེད་པའི་ཞེས་གསུངས་པ་དང་འགལ་བའི་ཕྱིར་བར་དུ། ཨ་ནི་དེ་ནི་དེ་ཐར་པ་དངོས་རེད། ཨ་ནི་གཞན་གྱི་ཉམས་ཀྱིས་མ་བྱེད་ཅིག་མངལ་སྒོ་གཅིག་དང་མི་གཅིག་དོན། དྲིས་ན་རང་བཟོ་མ་ཡིན་པར། ལུང་དང་མཐུན་པ་ཁྱེད་ལ་མེད་ཟེར་ཏེ། ཨ་ནི་བསླབ་བྱ་བརྒྱབ་པ་རེད། འོ་དེ་ཤེས་བསླབ་བྱ་བརྒྱབ་པ་རེད། དེ་ཡིན་དུས་ད་ཡུལ་ཅན་32སུ་ཁ་ཐུག་འགྲོ་ན། དཔེར་ན་པུ་ལི་རཱ་མ་ལ་ཡ་ལ་སོགས་པའི་ཡུལ་ཅན་32སུ་ཟེར་བ་རེད། ད་ཡུལ་ཅན་32ཡོད་རེད། པུ་ལི་རཱ་མ་ལ་ཡ་སོགས་ཡུལ་ཅན་32སུ་ཨ་ནི་སྤྱོད་པ་ལ་འགྲོ་དགོས་ཀྱི་རེད། དཔེར་ན་སྤྱོད་པ་ལ་འགྲོ་དུས་ཁ་སང་སྡོམ་གསུམ་ནང་ཡོང་ཡ་དེ་རེད། ད་དང་པོ་སྤྱོད་པ་ལ་འགྲོ་མཁན་གང་ཟག་ག་འདྲ་ཞིག་དགོས་ཀྱི་རེད་ཟེར་དུས། ཁྱད་ཆོས་གཉིས་ཚང་དགོས་ཀྱི་རེད། སྤྱོད་པ་ལ་ཕེབས་མཁན་དེ་ལ་གསུམ། སྤྱོད་པ་གནང་མཁན་དེ་ལ་གསུམ་ཡོད་རེད། གསང་སྤྱོད་གནང་མཁན་གཅིག་ཀུན་འདར་གྱི་གསང་སྤྱོད་གནང་མཁན་གཅིག་ཀུན་ཏུ་བཟང་པོའི་སྤྱོད་པ་གནང་མཁན་གཅིག་ལ་གསུམ་ཡོད་རེད། ད་ལྟ་འདི་ནས་བཤད་དེ། ཀུན་འདར་དང་ཀུན་ཏུ་བཟང་པོ་གཉིས་དེ་དེ་ག་ས་གར་འགྲོ་གི་རེད། གསང་སྤྱོད་དེ་ཁོ་རང་གི་ཁྱིམ་གཅིག་པུ་སྐད་ཆ་རེད། བྱས་ཡིན་དུས་ད་སྤྱོད་པ་ཟེར་དུས་ད་སྤྱོད་པ་ལ་ཕེབས་མཁན་དེ་ཁྱད་ཆོས་ག་འདྲས་ཚང་དགོས་རེད་ཟེར་དུས། དང་པོ་དེ་ཁྱད་ཆོས་གཉིས་ཚང་དགོས་རེད། དེ་ནས་དྲོད་ཐོབ་དགོས་རེད། དྲོད་ཐོབ་ལ་དེ་ནས་སངས་རྒྱས་ཀྱི་གོ་འཕང་ཚེ་འདིར་ཐོབ་འདོད་ཡོད་པ་གཅིག་དྲོད་ཀྱི་ཡོན་ཏན་ཡོད་ལ། ཨ་ནི་ཚེ་འདིར་སངས་རྒྱས་གོ་འཕང་ཐོབ་འདོད་ཡོད་མཁན་གང་ཟག་གཅིག་ཁྱད་ཆོས་གཉིས་ལྡན་ཅིག་དགོས་རེད། དཔེར་ན་དྲོད་ཟེར་ན། བསྐྱེད་རིམ་དང་རྫོགས་རིམ་བསྒོམ་པ་ལ་བརྟེན་ནས་རང་གི་ལུས་ངག་ཡིད་གསུམ་ལ་ནུས་པ་ཅིག་ཐོབ་ཀྱི་ཡོད་རེད། དེ་ནུས་པ་དེ་ལ་དྲོད་ཟེར་གྱི་རེད། དེ་འདྲའི་དྲོད་དེ་ལ་དེ་ནས་ཆེ་ཆུང་འབྲིང་ཆེ་གསུམ་ཡོད་རེད། དང་པོ་དྲོད་དེ་ཧ་གོ་བ་བྱེད། ད་སྤྱོད་པ་ལ་ཕེབས་མཁན་གྱི་གང་ཟག་དེ་ད་སྤྱོད་པ་ཟེར་ན་བླང་དོར་མེད་པའི་ཉམས་ལེན་ལ་ཟེར་གྱི་རེད། བླང་དོར་མེད་པའི་ཉམས་ལེན་ཟེར་དུས་དཔེར་ན་དེ་ནས་ཁ་ལག་ཡིན་ན་ཡང་ཡག་སྡུག་གང་མེད་པ་གང་ཐོབ་ཟ་བ་ལྟ་བུ། གོས་ཡིན་ན་ཡང་ཡག་སྡུག་མེད་པ་གང་ཐོབ་དེ་ནས་ཟ་མཁན་གོན་མཁན་ལྟ་བུ། སྐད་ཆ་ཡང་བདེན་མི་བདེན་གང་བྱུང་མང་བྱུང་བཤད་མཁན་ལྟ་བུ། དེ་ནས་ད་གྲོགས་ཡིན་ན་ཡང་དེ་ནས་ཏན་ཏན་གང་མེད་པ། གྲོལ་བྱ་དང་གྲོལ་བྱ་མ་ཡིན་པ་ཚང་མར་བསྟེན་པ་ལྟ་བུ། ཚོར་བ་ཡིན་ན་ཡང་བདེ་སྡུག་ག་རེ་ལ་གདམ་ག་མི་བྱེད་པ་ལྟ་བུ། དེ་ནས་ལུས་ལ་ཡང་ཏན་ཏན་གང་མེད་པ་མཚམས་མཚམས་ལ་རལ་པ་བཞག་མཚམས་མཚམས་ལ་དེ་ནས་སྐྲ་མེད་པ་སྐྲ་དུམ་དབུ་དུམ་དེ་འདྲ་བཞག་པ་ལྟ་བུ། དེ་ནས་འོ་དེ་འདྲ་ལ་ཟེར་གྱི་རེད་བ། བྱས་ཙང་ད་སྤྱོད་པ་ལ་འགྲོ་མཁན་གང་ཟག་དེ་ལ་ཁྱད་ཆོས་གཉིས་ཚང་དགོས་ཀྱི་རེད། ད་སྡོམ་གསུམ་ནང་མང་པོ་ཕྱིན་ཚར་བ་རེད། གཅིག་དེ་དྲོད་ཐོབ་དགོས་ཀྱི་རེད། གཉིས་པ་དེ་ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་མཁན་ཅིག་དགོས། དེ་ཁྱད་ཆོས་གཉིས་ཚང་སོང་ན་ཨ་ནི་སྤྱོད་པ་ལ་འགྲོ་ཆོག་གི་ཡོད་རེད། ད་དྲོད་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། བསྐྱེད་རིམ་དང་རྫོགས་རིམ་བསྒོམ་པ་ལ་བརྟེན་ནས་ལུས་ངག་ཡིད་གསུམ་ལ་ནུས་པ་ཅིག་ཐོབ་ཡོང་གི་རེད། དེ་འདྲའི་ནུས་པ་ཐོབ་པ་ལ་དྲོད་ཟེར་གི། དྲོད་དེ་དང་དེ་ཚེ་འདིར་སངས་རྒྱས་གོ་འཕང་ཐོབ་འདོད་གཉིས་བསྡོམས་འགྲོ་དུས་ཁྱད་ཆོས་གཉིས་ལྡན། ད་ཁྱད་ཆོས་གཉིས་ལྡན་གང་ཟག་གཅིག་གིས་སྤྱོད་པ་བྱེད་དགོས་རེད། སྤྱོད་པ་ཟེར་ན་བླང་དོར་མེད་པའི་ཉམས་ལེན་ལ། བཟང་པོ་བླང་བ་མི་བྱེད་པའི། ངན་པ་དོར་བ་ཡང་མི་བྱེད་པའི། ག་རེ་བྱུང་ན་འགྲིག་མཁན་ཅིག་བླང་དོར་མེད་པའི་ཉམས་ལེན་བྱེད་པ་རེད། དེ་བྱེད་མཁན་དེ་ལ་གསང་སྤྱོད་དང་ཀུན་འདར་སྤྱོད་པ་དང་དེ་ནས་ཀུན་ཏུ་བཟང་པོའི་སྤྱོད་པ་གནང་མཁན་གསུམ་བྱུང་བ་རེད་བ། གསང་སྤྱོད་ཟེར་དུས་དེ་ནས་ཅ་ལག་ཚང་མ་བླ་མ་ལ་ཕུལ། ཡང་ན་སེམས་ཅན་ལ་སྤྲད། གཟུགས་པོ་དེ་སེམས་ཅན་ཆེད་དུ་བསྔོས་ནས་ཨ་ནི་ག་སོ་རེད། ད་ དང་པོ་འདི་རེད། ག་ཚོད་འདི་སྤྱོད་པ་ཟེར་ན། འདི་དང་པོ་འདི་སྤྱོད་པ་བྱེད་མཁན་གསུམ་བྱུང་བ་རེད་བ། ད་སྤྱོད་པ་ཟེར་ན་དེ་འདྲ་ཅིག་གོ། སྤྱོད་པ་ཟེར་ན། སྤྱོད་པ་ཟེར་ན་དེ་ནི་རང་ལ་ཡོད་པའི་ཅ་ལག་དེ་ཚོ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཡང་ན་བླ་མ་ལ་ཕུལ། ཡང་ན་སེམས་ཅན་ལ་སྤྲད། དེ་ནི་གཟུགས་པོ་དེ་སེམས་ཅན་ཆེད་དུ་བསྔོས། དེ་ནི་བླང་དོར་མེད་པའི་ཉམས་ལེན་བྱེད་དགོས་རེད། འདི་ལ་སྤྱོད་པ་ཟེར་གི་རེད། ད་སྤྱོད་པ་བྱེད་མཁན་དེ་གསུམ་བྱུང་བ་རེད་བ། གསུམ་ཡོད་རེད། དང་པོ་དེ་གསང་སྤྱོད་ཟེར་གི་དེ་རེད། གསང་སྤྱོད་ཟེར་དེ། གསང་སྤྱོད་ཟེར་དེ་ག་འདྲ་རེད་ཟེར་ན། རང་གི་རྟོགས་པ་དེ་བརྟན་པོ་ཡོད་མེད་བརྟག་དཔྱད་བྱེད་ཆེད་དུ་མཚན་མོ་རང་ཉིད་ཀྱི་ཁང་པ་ལ་བསྡད་ནས་ཨ་ནི་མིས་མ་མཐོང་བར་བྱས་ནས་བླང་དོར་མེད་པའི་ཉམས་ལེན་བྱེད་དགོས་རེད། ད་དེ་དུས་ག་ལ་ཡུལ་ཅན་32སྐད་ཆ་གང་ཡང་མེད་པ་རེད། སོ་སོའི་ཁང་པ་རེད། ད་ཀུན་འདར་བྱེད་ཡོང་དུས་ག་ལ་རང་རྣལ་འབྱོར་པར་ཁས་མ་བླངས་པ་བྱས། སྨྱོན་པ་ནང་བཞིན་བྱས་ནས་བླང་དོར་མེད་པའི་སྤྱོད་ལམ་བྱེད་མཁན་ཞིག་ཡོད་རེད། འདི་ལ་ཀུན་འདར་གྱི་གསང་སྤྱོད་ཟེར་གི་རེད། འདི་ཡུལ་ཅན་32ལྟ་བུ་ལ་འགྲོ་གི་རེད། ཨ་ནི་ཀུན་ཏུ་བཟང་པོའི་སྤྱོད་པ་ཟེར་ན་དེ་ནི་ག་སོ་རེད། ད་འཕགས་པའི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་རྒྱུན་སྐྱོང་བའི་ཉམས་ལེན་རེད། དེ་དུས་ག་ལ་ཡང་བླང་དོར་མེད་པའི་ཉམས་ལེན་ཅིག་གནང་གི་ཡོད་རེད། ད་དེ་འདྲས་ཟེར་གི་རེད། ད་དེ་འདྲས་ཡིན་དུས་ག་ལ། ཡུལ་ཅན་32སུ་ཕྱིན་ནས་སྤྱོད་པའི་ཚེ་ན་སྟེ། བླང་དོར་མེད་པའི་ཉམས་ལེན་བྱེད་པའི་སྐབས་སུ་ཨ་ནི་ད་གང་ཟག་གཞན་འདྲ་མི་འདྲ་མང་པོ་འཕྲད་ཡོང་གི་རེད། འཕྲད་ཡོང་གི་རེད། དེ་དུས་བརྡ་དང་བརྡ་ལན་བྱེད་དགོས་ཀྱི་རེད། བརྡ་དང་བརྡ་ལན་ཤེས་སོང་ན་བཤད་མཁན་གང་ཟག་ཚང་མ་རྡོ་རྗེ་སྤུན་དང་རྡོ་རྗེ་སྲིང་མོ་རེད། དེ་དངོས་གནས་བྱས་ན་ད་ཁྱེད་རང་ལྟར་བྱས་ན་མ་ཡིན་པར་གྱུར་འགྲོ་གི་རེད་ཟེར། དཔེར་ན་བརྡ་ཟེར་དུས། རྩ་རྒྱུད་བརྟག་གཉིས། བརྟག་པ་དང་པོའི་ལེའུ་བདུན་པའི་ནང་ལ་བརྡ་དང་བརྡ་ལན་མང་པོ་ཡོད་རེད། དཔེར་ན། ཨ་ནི་རང་སྤྱོད་པ་ལ་ཕེབས་ནས་དཔེར་ན་ཡུལ་ཅན་32སྤྱོད་པ་ལ་ཕེབས་པའི་སྐབས་སུ། ཨ་ནི་གཞན་གང་ཟག་གཞན་དག་ཡང་ཐུག་ནས། ཨ་ནི་རང་གིས་དེ་ལ་མཛུབ་མོ་གཅིག་སྟོན་བཞག་པ་ཡིན་ན། ཚུར་ལ་མཛུབ་མོ་གཉིས་སྟོན་བྱུང་ན། དེ་ནི་ཕྱག་དཔེ་གནང་ཟེར་བའི་དོན་དག་འདྲ་པོ་བཤད་ཀྱི་ཡོད་རེད། ད་དེ་བརྡ་དང་བརྡ་ལན་དེ་ལ་དོན་དག་གོ་རྒྱུ་ཡོད་པ་དང་མི་གོ་གང་ལྟར་དམིགས་ཡུལ་དེ་རྡོ་རྗེ་སྤུན་ཡིན་པར་ངོ་འཕྲོད་དགོས་ཀྱི་ཡོད་རེད། དེ་ཡིན་དུས་དཔེར་ན་བརྡ། ཚུར་ལ་སྲིན་ལག་བསྟན་བྱུང་ན་ཕར་ལ་མཐེ་ཆུང་སྟོན་དགོས་པ་ལྟ་བུ། ཚུར་ལ་གོང་མོ་སྟོན་བྱུང་ན་ཕར་ལ་མཛུབ་མོ་སྟོན་དགོས་པ་ལྟ་བུ། ཚུར་ལ་དུག་ལོག་གོན། ཚུར་ལ་དུག་ལོག་གོན་ཡོད་པའི་རྟགས་འདྲ་པོ་སྟོན་བྱུང་ན་ཕར་ལ་རྩེ་གསུམ་སྟོན་དགོས་ལྟ་བུ། རྩེ་གསུམ་ཟེར་ཏེ། ལག་པའི་གི་མཐེ་ཆུང་དང་དེ་མཐེ་བོ་གཉིས་མར་མནན་བྱས། དེ་ནས་མཛུབ་མོ་གསུམ་ཡར་བླངས་བཞག་པ་དེ་ལ་རྩེ་གསུམ་ཟེར་བ་དེ་འདྲས་སྟོན་པ་ལྟ་བུ། ཚུར་ལ་ནུ་མ་སྟོན་སོང་ན་ཕར་ལ་སྐྲ་མཚམས་སྟོན་པ་ལྟ་བུ། ཚུར་ལ་སྨིན་མཚམས་དུ་ཁྲོ་གཉེར་བསྡུས་པ་སྟོན་བྱུང་ན། ཕར་ལ་དེ་ནི་རང་གི་སྐྲ་རལ་པ་ཡོད་ན་རལ་པ་མར་བཀྲོལ་དགོས་པ་ལྟ་བུ། རལ་པ་མར་དབུ་རིལ་ཡིན་ན་རལ་པ་བཀྲོལ་བའི་དེ་བཟོ་ལྟ་འདྲ་པོ་བྱེད་དགོས་ཀྱི་ཡོད་ས་རེད། ཨ་ནི་ཚུར་ལ་ད་ནི་དེ་དཔྲལ་བ་སྟོན་བྱུང་ན་ཕར་ལ་དཔྲལ་བའི་རྒྱབ་ལྟག་པ་སྟོན་དགོས་པ་ལྟ་བུ། ད་དེ་འདྲས་རེད། ད་དེ་འདྲས་སྟོན་དགོས་པའི་བརྡ་དང་བརྡ་ལན་དུ་ཤེས་སོང་ན་བརྡ་དང་བརྡ་ལན་ཤེས་མཁན་གང་ཟག་ཚང་མ་དངོས་གནས་བྱས་ན་རྡོ་རྗེ་སྤུན་རེད་དེ་རེད། རྡོ་རྗེ་སྲིང་མོ་རེད་དེ་རེད། ཡིན་ན་ཡང་ཁྱེད་རང་ལྟར་ན་མ་ཡིན་པར་གྱུར། ཁྱེད་རང་ལྟར་ན་མ་ཡིན་པ་ཆགས་འགྲོ་གི་རེད། ག་རེ་ཟེར་ན་དེ་དག་ལ་ཟེར་དུས། ཡུལ་ཅན་32སུ་རང་ཉིད་སྤྱོད་པ་ལ་འགྲོ་བའི་སྐབས་སུ། བརྡ་དང་བརྡ་ལན་ཤེས་པའི་གང་ཟག་ཚང་མ་ལ། གང་ཟག་དེ་དག་ཚང་མ་ལ་ཁྱེད་རང་ཤེས་རྒྱུའི་སྔར་གྱི་མཚན་ཉིད་བླ་མ་གཅིག་གི་སྐུ་མདུན་དུ། དེ་ནི་དཀྱིལ་འཁོར་གཅིག་ཏུ་དུས་གཅིག་དབང་ཐོབ་པའི་ཁྱད་ཆོས་དེ་མ་ཚང་བ་རེད་ཟེར་བ་རེད། ད་ཡིན་དུས་དེ་ནས་འདི་ཁག་པོ་འདི་ཆགས། འདི་ཁག་ཤོས་འདི་རེད་དེ་བ་རེད་ད། དེ་ནས་ཡུལ་ཅན་32སུ་དེ་ནས་ག་སོ་རེད། སྤྱོད་པ་ལ་འགྲོ་བའི་སྐབས་སུ་བརྡ་དང་བརྡ་ལན་ཤེས་མཁན་གང་ཟག་བསམ་གྱིས་མི་ཁྱབ་པ་འཕྲད་སྲིད་ཀྱི་རེད། གཅིག་གཉིས་འཕྲད་སྲིད་ཀྱི་རེད། བསམ་གྱིས་མི་ཁྱབ་པ་འཕྲད་སྲིད་ཀྱི་རེད། མང་པོ་ཡང་འཕྲད་སྲིད། 100 200 ལ་སྲིད། འདི་ཚོ་ཚང་མ་རྡོ་རྗེ་སྤུན་ཡིན་པར་བརྒྱུད་ནས་གསུངས་པ་རེད། རྡོ་རྗེ་སྲིང་མོ་བརྒྱུད་ནས་གསུངས་པ་རེད་དེ། ཁྱེད་རང་ལྟར་བྱས་པ་ཡིན་ན་འདི་ཚོ་རྡོ་རྗེ་སྤུན་དང་སྲིང་མོ་ཆགས་ཀྱི་མི་འདུག་ཁྱོད་རང་གི་ལབ་རྒྱུ་བླ་མ་གཅིག་ཟེར་ཏེ་ཁོ་ཚོ་ཚང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ཡུལ་ཅན་32སུ་སྤྱོད་པ་ལ་འགྲོ་བའི་སྐབས་སུ། དེ་ནས་བླ་མ་གཅིག་མ་ཡིན་པ་ཡིན་ན་ཡང་སྔགས་སྡོམ་ཡོད་མཁན་གྱི་གང་ཟག་བསམ་གྱིས་མི་ཁྱབ་ཚུར་འཛོམས་ཡོང་གི་རེད། དེ་ཡིན་དུས་དེ་ནས་དེ་ཚོ་རྡོ་རྗེ་སྤུན་དང་སྲིང་མོ་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། མཚན་ཉིད་མ་ཚང་བའི་ཕྱིར། མཚན་ཉིད་ཚང་གི་མི་འདུག་ཟེར་འདོད་ན། འོ་ད། དེ་ནས་ཡུལ་ཅན་30སུ་དཔེར་ན་པུ་ལི་ར་མ་ལ་ཡ་ལ་སོགས་པའི་ཡུལ་ཅན་32སུ། ཨ་ནི་སྤྱོད་པ་ལ་འགྲོ་བའི་སྐབས་སུ་འཛོམས་པའི་གང་ཟག་བདག་དང་བདག་ལས་གཞན་ཚང་མ་རྡོ་རྗེ་སྤུན་དང་སྲིང་མོ་མ་ཡིན་པར་ངས་ཁས་ལེན་གྱི་ཡིན་ཟེར་བ་ཡིན་ན། དེ་ད་རྒྱུད་དང་འགལ་བ་རེད། ག་རེ་ཟེར་བདེ་མཆོག་གི་རྒྱུད་དང་གཅིག་ཀྱེ་རྡོར་གྱི་རྒྱུད། ཀྱེ་རྡོར་གྱི་རྩ་བའི་རྒྱུད་བརྟག་པ་གཉིས་པ་དང་གཉིས། ཁ་སྦྱོར་སམ་བུ་ཊའི་རྒྱུད་ལས་འདི་གསུངས་འདུག་གང་གིས་སྤུན་དང་སྲིང་མོར་ཡང་ཟེར་ད། དེ་ནས་ཡུལ་ཅན་32སུ། སྤྱོད་པ་གནང་བའི་སྐབས་སུ་བདག་དང་བདག་ལས་ཤེས་པའི་བདག་དང་བདག་ལས་ཤེས་པའི་རྒྱུ་མཚན་གྱིས། བདག་དང་བདག་ལས་ཧ་གོ་མཁན་གྱི་གང་ཟག་དེ་ཚོ་ཚང་མ་རྡོ་རྗེ་སྤུན་དང་རྡོ་རྗེ་སྲིང་མོ་ཡིན་པར་ཐེ་ཚོམ་མེད་པར་ང་རང་ཚོ་ཤེས་པར་བྱ། ཐེ་ཚོམ་མེད་ང་རང་ཚོ་ཁས་བླངས་པར་བྱ། ཞེས་དངོས་སུ་གསུངས་པ་དང་འགལ་གྱི་འདུག་གསུངས་པ་རེད། ད་འདི་གི་རྟགས་གསལ་ནི་མ་སོང་ཚ་བོ་ཕྱིན་པ་རེད། འདི་དུས་ཀྱི་བླ་མ་གཅིག་སློབ་མ་གཅིག་ཡོད་མ་རེད། བླ་མ་གཅིག་ཟེར་དེ་ཡོད་མ་རེད། དཔེར་ན། ཡུལ་ཅན་32སུ་སྤྱོད་པ་ལ་འགྲོ་བའི་སྐབས་སུ། བདག་དང་བདག་ལས་ཤེས་མཁན་གང་ཟག་གཅིག་གཉིས་འཕྲད་སྲིད་ཀྱི་བསམ་གྱིས་མི་ཁྱབ་པ་འཕྲད་སྲིད་པ་རེད། འདི་ཚོ་ཚང་མ་ལ་བླ་མ་གཅིག་ལས་དཀྱིལ་འཁོར་གཅིག་ཏུ་དུས་གཅིག་དབང་ཐོབ་ཟེར་ཏེ་སྐད་ཆ་དེ་བཤད་ས་ཡོད་མ་རེད། བཤད་ས་མེད་པ་རེད། དེ་ནི་ཡིན་དུས་སྤུན་ཀྱག་མ་ཡིན་པ་ཆགས་འགྲོ་གི་རེད་དེ་ཁྱེད་རང་ལྟར་ན། ཡིན་ན་རྒྱུད་ནང་དུ་ཡུལ་ཅན་32སུ། སྤྱོད་པར་འགྲོ་བའི་སྐབས་སུ་བདག་དང་བདག་ལས་ཤེས་མཁན་གང་ཟག་ཚང་མ་རྡོ་རྗེ་སྤུན་དང་རྡོ་རྗེ་སྲིང་མོ་ཡོད་གསུངས་པ་ཡིན་དུས་དེ་ཁྱེད་རང་གི་སྒྲུབ་ཚུལ་དེ་འགྲིག་མི་འདུག་ཞེས་པ་རེད། འོ་འདི་བཤད་རོགས་ད། མདོར་ན། ཡུལ་ཅན་32སུ་སྤྱོད་པའི་ཚེ་ན་བདག་དང་ནི་བདག་ལས་ཤེས་པའི་གང་ཟག་ཀུན་ཟེར་དུས་ད་ཡང་བསྐྱར་ཞུས་ན། པུ་ལི་ར་མ་ལ་ཡ་ལ་སོགས་པའི་ཡུལ་ཅན་32སུ། ཨ་ནི་སྤྱོད་པའི་ཚེ་བླང་དོར་མེད་པའི་སྤྱོད་པ་གནང་བའི་སྐབས་སུ། དེ་ནི་གང་ཟག་མང་པོ་ཞེ་པོ་ཅིག་འཛོམས་ཡོང་གི་རེད། འཛོམས་དུས་སྐབས་ལ། རང་གི་ཕར་མདའ། དེ་ནི་ག་སོ་རེད། དེ་ནི་སྲིན་ལག་སྟོན་པ་ལྟ་བུ་བྱེད་པའི་སྐབས་སུ་ཚུར་ལ་མདའ་ཡི་ལན། དེ་ནི་མཐེ་ཆུང་སྟོན་པ་ལྟ་བུ། ཡང་རང་གི་ཕར་ལ་མདའ་གུང་མོ་སྟོན་པ་ལྟ་བུ་བྱུང་སོང་ན། ཨ་ནི་ཚུར་ལ་མདའ་ཡི་ལན། དེ་ནི་ག་སོ་རེད། མཛུབ་མོ་སྟོན་པ་ལྟ་བུ། རང་ལ་གོས་ཡོད་པའི་མདའ་འདྲ་བོ་སྟོན་དུས་སྐབས་ལ་ཚུར་ལ་དེ་ནི་རྩེ་གསུམ་སྟོན་པ་ལྟ་བུ། ད་དེ་བྱས་ན་བདག་དང་བདག་ལས་ཤེས་པ་རྐྱང་རྐྱང་རེད། འདི་ཏག་ཏག་འགྲོ་དགོས་རེད། དེ་འདྲའི་བདག་དང་བདག་ལས་ཤེས་པའི་གང་ཟག་ཀུན། དེ་ནི་ཁྱེད་རང་ལྟར་ན་རྡོ་རྗེ་སྤུན་དང་རྡོ་རྗེ་སྲིང་མོ་མ་ཡིན་པར་གྱུར་ཏེ། རྒྱུ་མཚན་ག་རེ་ཟེར་ན། ཡུལ་ཅན་32སུ་སྤྱོད་པ་གནང་བའི་སྐབས་སུ་བདག་དང་བདག་ལས་ཤེས་ཀྱི་གང་ཟག་བསམ་གྱིས་མི་ཁྱབ་པ་དེ་དག་ལ་སྔར་གྱི་མཚན་ཉིད་དེ་སྔར་གྱི་ཁྱེད་རང་གི་རྡོ་རྗེ་སྤུན་དང་སྤུན་གྱི་མཚན་ཉིད་བླ་མ་གཅིག་གི་ལས་དཀྱིལ་འཁོར་གཅིག་གི་ནང་དུ་དུས་གཅིག་ཏུ་དབང་ཐོབ་པ་ཟེར་ནས་ཁྱད་ཆོས་དེ་ཚང་གི་མི་འདུག་ཟེར་བ་རེད། ད་འདོད་ན་ཟེར་དུས་འོ་ད་ད་ག་རང་ཡིན་ཁས་ལེན་བྱེད་ཁོང་ཚོ་རྡོ་རྗེ་སྤུན་དང་སྲིང་མོ་མ་ཡིན་ཟེར་ལབ་པ་ཡིན་ན། དེ་ནི་རྒྱུད་དང་འགལ་བ་རེད་ཟེར་བ་རེད། བདེ་མཆོག་གི་རྒྱུད་དང་ཀྱེ་རྡོར་རྩ་བའི་བརྟག་པ་གཉིས་པའི་རྒྱུད་དང་ཁ་སྦྱོར་སམ་བུ་ཊའི་རྒྱུད་ལས། གང་གིས་ཟེར་དུས་དེ་ནི། ད་ཡུལ་ཅན་32སུ་སྤྱོད་པ་ལ་འགྲོ་བའི་སྐབས་སུ། བདག་དང་བདག་ལས་ཤེས་པའི་གང་ཟག་དང་འཕྲད་སོང་ན། བདག་དང་བདག་ལས་ཤེས་པའི་རྒྱུ་མཚན་ད་ག་རང་གིས་ཤེས་མཁན་གང་ཟག་དེ་ཚོ་རང་གི་རྡོ་རྗེ་སྤུན་དང་རང་གི་རྡོ་རྗེ་སྲིང་མོ་ཡིན་པར་ཐེ་ཚོམ་མེད་པར་ཤེས་པར་བྱ་ཁས་ལེན་བྱེད་དགོས་རེད་གསུངས་པ་དང་ཨ་ནི་དངོས་སུ་འགལ་བ་རེད་ཟེར་བ་རེད། འོ་ད་འདི་ཡིན་དུས་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་ན་ནི། དེ་ནས་ཡུལ་ཅན་32སུ་སྤྱོད་པའི་ཚེ་ན་བདག་དང་ནི་བདག་ལས་ཤེས་པའི་གང་ཟག་ཀུན་ཟེར་ན་ཆོས་ཅན། རྡོ་རྗེ་སྤུན་དང་སྲིང་མོ་ནི་མ་ཡིན་གྱུར་ཏེ་ཟེར་ན་ཐལ་བ། དེ་དག་ལ་མཚན་ཉིད་མེད་པའི་ཕྱིར་ཟེར་ན་རྟགས། འདོད་ན་ཟེར་བ་དང་། དང་འགལ་ཟེར་འོག་གི་དང་འགལ་གཉིས་བསྡོམས་དགོས། དང་འགལ་ཟེར་བ་དེ་འདོད་ལན་བཏབ་མི་རུང་བ། དེ་ནི་འདོད་ལན་བཏབ་མི་རུང་བའི་རྒྱུ་མཚན་དེ་བདེ་མཆོག་ཀྱེ་རྡོར་གྱི་རྩ་བའི་རྒྱུད་དང་ཁ་སྦྱོར་ལས་གང་གིས་སྤུན་དང་སྲིང་མོ་ནི་ཐེ་ཚོམ་མེད་པར་ཤེས་པར་ཞེས་གསུངས་པ་ཟེར་འདི་བར་དུ་འགྲོ་ཡ་རེད། བྱས་ཙང་ད། ཆོས་ཅན་དེ་ཡུལ་ཅན་32སུ་སྤྱོད་པའི་ཚེ་ན་བདག་དང་ནི་བདག་ཡི་ལས་ཤེས་གང་ཟག་ཀུན་ཏེ། ཡུལ་ཅན་32སུ་སྤྱོད་པ་ལ་ཕེབས་པའི་སྐབས་སུ་འཛོམས་པའི་གང་ཟག་རྣམས་ཀྱི་ནང་ནས་བདག་དང་བདག་ལས་ཤེས་མཁན་གང་ཟག་ཀུན་ཆོས་ཅན་ཟེར་བ་རེད། རྡོ་རྗེ་སྤུན་དང་སྲིང་མོ་ནི་མ་ཡིན་གྱུར་ཏེ་སྟེ། ཁོ་ཚོ་རྡོ་རྗེ་སྤུན་དང་རྡོ་རྗེ་སྲིང་མོ་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་དེ་དག་ལ་སྔར་གྱི་མཚན་ཉིད་མེད་པའི་ཕྱིར་ཏེ། ཡུལ་ཅན་32སུ་བདག་དང་བདག་ལས་ཤེས་མཁན་གང་ཟག་བསམ་གྱིས་མི་ཁྱབ་པ་ཡོད་མཁན་དེ་ཚོ་ལ། ཁྱོད་རང་གི་སྔར་གྱི་རྡོ་རྗེ་སྤུན་གྱི་མཚན་ཉིད་བླ་མ་གཅིག་དཀྱིལ་འཁོར་གཅིག་ཏུ་དུས་གཅིག་ཏུ་དབང་ཐོབ་པ་ཟེར་མཁན་དེ་མེད་པའི་ཕྱིར་ཟེར་བ་རེད། ད་འདོད་ན་དང་འགལ་ཟེར་གྱི་འདོད་ན་དང་འགལ་ཏེ། རྩ་བའི་ཐལ་འགྱུར་ལ་འདོད་ལན་རྩ་ནས་བཏབ་མི་རུང་བ་ཡིན་པར་ཐལ། བདེ་མཆོག་གི་རྒྱུད་དང་ཀྱེ་རྡོར་རྩ་བའི་བརྟག་གཉིས་ཀྱི་རྒྱུད་དང་ཁ་སྦྱོར་སམ་བུ་ཊའི་རྒྱུད་ལས། དེ་ནས་ཡུལ་ཅན་32སུ་དཔྱོད་པ་ལ་འགྲོ་བའི་སྐབས་སུ། བརྡ་དང་བརྡ་ལན་ཤེས་པའི། བརྡ་དང་བརྡ་ལན་ཤེས་སོང་ན། བརྡ་དང་བརྡ་ལན་ཤེས་པའི་རྒྱུ་མཚན་གང་གིས། བརྡ་ལན་ཤེས་མཁན་གང་ཟག་ཚང་མ་རྡོ་རྗེ་སྤུན་དང་སྲིང་མོ་ཡིན་པར་ཐེ་ཚོམ་མེད་པར་ཤེས་པར་བྱ་ཞེས་གསུངས་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་ཤེས་སོང་རེད། ད་དེ་ནས་ད་དེ་རྗེས་ལ་དེ་ནས་ད་དེ་འདྲས་མ་བྱེད་ཟེར་བསླབ་བྱ་རྒྱག་གི་ཡོད་རེད། ད་སྔོན་ག་རེ་ཟེར་ན། དེ་ཁྱེད་རང་ནང་བཞིན་བྱས་པ་ཡིན་ན་དེ་ནས། སྔགས་སྡོམ་ལྡན་པའི་གང་ཟག་ཕན་ཚུན་སྡོམ་པ་སྲུང་དམ་ཚིག་སྲུང་ཡ་ལ་བར་ཆད་བྱེད་ཀྱི་ཡོད་རེད། ཁྱེད་དེ་འདྲས་མ་བྱེད་ཟེར་བསླབ་བྱ་རྒྱག་པ་དེ་བར་ལ་མ། གཞན་གྱི་ཉམས་བྱེད་མ་བྱེད་ཅིག། མངལ་སྒོ་གཅིག་དང་མི་གཅིག་དོན། དྲིས་ན་རང་བཟོ་མ་ཡིན་པར། ལུང་དང་མཐུན་པ་ཁྱེད་ལ་མེད། ཅེས་པ་སྟེ་ཟེར་བསླབ་བྱ་རྒྱག་པ་རེད། དེའི་ནང་ནས་གཞན་གྱི་ཉམས་བྱེད་མ་བྱེད་ཟེར་མཇུག་ལ་བཞག། དང་པོ་ཚིག་རྐང་གཉིས་པ་མངལ་སྒོ་གཅིག་དང་མི་གཅིག་དོན་ཟེར་ཏེ། མངལ་སྒོ་གཅིག་དང་མི་གཅིག་དོན་ཏེ། རྡོ་རྗེ་སྤུན་དུ་གྱུར་པ་ལ། མངལ་སྒོ་གཅིག་ན་རྡོ་རྗེ་སྤུན། མངལ་སྒོ་གཅིག་ན་རྡོ་རྗེ་སྤུན་མ་ཡིན་ཟེར་བ་དེ་དོན་དག་དེ། དོན་དག་དེ་ག་འདྲ་རེད། ག་འདྲ་རེད་ཞེས་དྲིས་ན་རང་བཟོ་མ་ཡིན་པ་སྐད་ཆ་དྲིས་པ་ཡིན་ན། རང་གི་རྣམ་རྟོག་རྐྱང་པས་བཟོས་བྱས་པ་མ་གཏོགས་པའི་ལུང་དང་མཐུན་པ་ཁྱོད་ལ་མེད་དེ། དེ་ནི་རྒྱུད་ནས་གསུངས་པའི་སྒྲུབ་བྱེད་ཁུངས་དག་ཅིག་ཁྱེད་ལ་བསྟན་རྒྱུ་མེད་པའི་ཁྱབ་པ་རེད། ཡོད་ན་བསྟན་རན་པ་རེད། ཁྱབ་པ་མེད་པ་རེད། བྱས་ཙང་གཞན་གྱི་ཉམས་བྱེད་མ་བྱེད་ཅིག་སྟེ། དེ་དུས་སྔགས་ཀྱི་དམ་ཚིག་དང་ལྡན་མཁན་ཀུན་ཕན་ཚུན་དམ་ཚིག་སྲུང་བའི་ཉམས་ལེན་ལ་ད་ཁྱེད་ཀྱིས་གང་བྱུང་བྱས་ནས་བར་ཆད་རྩ་ནས་མ་བྱེད་རོགས་གྱིས་ཟེར་བ་རེད། འདི་མངལ་སྒོ་གཅིག་དང་མི་གཅིག་དོན། དྲིས་ན་རང་བཟོ་མ་ཡིན་པར། ལུང་དང་མཐུན་པ་ཁྱེད་ལ་མེད། གཞན་གྱི་ཉམས་བྱེད་མ་བྱེད་ཅིག་ཏུ་མཇུག་ལ་བཤད་རེད། ད་མངལ་སྒོ་གཅིག་དང་མི་གཅིག་དོན་ཏེ། རྡོ་རྗེ་སྤུན་དུ་གྱུར་པ་ལ་མངལ་སྒོ་གཅིག་དགོས། མངལ་སྒོ་མི་གཅིག་ན་རྡོ་རྗེ་སྤུན་མ་ཡིན་ཟེར་བ་དེའི་དོན་དག་དེ་ག་རེ་རེད་ཅེས་དྲིས་ན་རང་བཟོ་མ་ཡིན་པར་སྐད་ཆ་དྲིས་པ་ཡིན་ན། ལན་ལ་ཁྱོད་རང་གི་རྣམ་རྟོག་གིས་བཟོས་པ་རྐྱང་པ་མ་གཏོགས་པའི་ལུང་དང་མཐུན་པ་ཁྱེད་མེད། དེ་ནས་རྒྱུད་དང་མཐུན་པའི་སྒྲུབ་བྱེད་ཡང་དག་ཅིག་ཁྱེད་ལ་མེད་པས་ཁྱབ་པ་རེད། ཁྱབ་པ་ཡིན་ཙང་གཞན་གྱི་ཉམས་བྱེད་མ་བྱེད་ཅིག་སྟེ། གཞན་སྔགས་ཀྱི་སྡོམ་པ་དང་ལྡན་པའི་གང་ཟག་ཀུན་ཕན་ཚུན་དམ་ཚིག་སྲུང་བའི་ཉམས་ལེན་ཡོད་རེད། ག་རེ་ཟེར་ན། སྔགས་སྡོམ་དང་ལྡན་པའི་གང་ཟག་ཀུན་རྡོ་རྗེ་སྤུན་ཡོད་རེད་ལབ་པ་ཡིན་ན། དེ་ངའི་རྡོ་རྗེ་སྤུན་ཡིན་ཟེར་ཕར་ཚུར་དམ་ཚིག་སྲུང་རེས་ཤིག་རེད། ད་ལྟ་དེ་ནང་བཞིན་བྱས་ནས་བླ་མ་གཅིག་གི་སློབ་མ་བཟོས་བཞག་པ་ཡིན་ན། འོ་འདི་ངའི་རྡོ་རྗེ་སྤུན་མ་ཡིན་ཟེར་ནས་དམ་ཚིག་སྲུང་རོགས་བྱེད་ཀྱི་མ་རེད། དེ་བར་ཆད་བྱེད་དགོས་རེད། བྱས་ཙང་དེ་ཡིན་དུས་གཞན་གྱི་ཉམས་བྱེད་མ་བྱེད་ཅིག་སྟེ། སྔགས་སྡོམ་དང་ལྡན་པའི་གང་ཟག་ཀུན་གྱིས། འཛོམས་པའི་སྐབས་སུ་ཕན་ཚུན་དམ་ཚིག་སྲུང་དགོས་རེད། འདི་ངའི་རྡོ་རྗེ་སྤུན་ཡིན། འདི་ངའི་རྡོ་རྗེ་སྤུན་ཡིན་དགོས་རེད། དེ་འདྲའི་དམ་ཚིག་སྲུང་བའི་ཉམས་ལེན་ཡག་པོ་དེ་ཚོ་ཁྱེད་རང་གིས་དེ་ནི་བླ་མ་གཅིག་གི་སློབ་མ་གཅིག་ལ་སོགས་པ་ལབ་ནས་རྡོ་རྗེ་སྤུན་བཤད་བཞག་པ་ཡིན་ན། དེ་དམ་ཚིག་སྲུང་བ་ལ་བར་ཆད་བྱེད་དགོས་རེད། བྱས་ཙང་དེ་འདྲའི་དམ་ཚིག་སྲུང་བའི་ཉམས་ལེན་དེ་ལ་ད་ཉམས་ལེན་ཉམས་བྱེད་ཉམས་ལེན་གྱི་བར་ཆད་དེ་ཚོ་རྩ་ནས་ཉམས་ལེན་ལ་བར་ཆད་དེ་ཚོ་རྩ་ནས་མ་གནང་རོགས་གྱིས་ཟེར་ནས་གདམས་པ་ཞུས་པ་རེད། འོ་དེ་རེད། ད་དེ་ནས་ས་བཅད་གསུམ་པ་རེད་བ། བསྟན་བཅོས་དང་འཇིག་རྟེན་ཐ་སྙད་དང་འགལ་བ་ཟེར་དུས། འཇིག་རྟེན་དུ་འདི་རེད། འཇིག་རྟེན་ཐ་སྙད་དང་འགལ་བ། འཇིག་རྟེན་ཡོངས་གྲགས་ལ་སྤུན་ཀྱག་ཟེར་མཁན་དེ་ཨ་མ་གཅིག་པ་ཡིན་དགོས་ཀྱི་མ་རེད། ཁ་ཚ་ཨ་མ་གཅིག་པ་ཡིན་དགོས་ཀྱི་མ་རེད། ཨ་མ་གཅིག་པ་མ་ཡིན་ན་ཡང་སྤུན་ཀྱག་དེ་ནི་ཡོང་སྲིད་ཀྱི་རེད། འདི་ནི་དཔེ་བཞག་པ་ར། ད་འདི་གི་ཕུགས་རྩ་ཕུགས་ས་འདྲ་པོ་དེ། འདི་ག་སོ་རེད། སྔགས་སྡོམ་དང་ལྡན་པའི་གང་ཟག་ཀུན། ཨ་མ་མ་གཅིག་པ་ཡིན་དུས་རྡོ་རྗེ་སྤུན་ཆགས་ཀྱི་མ་རེད་ཞེས་པར་འགྲོ་ས་དེ། འདི་འཇིག་རྟེན་ནང་ན་ཨ་མ་མ་གཅིག་ན་ཡང་སྤུན་ཀྱག་ཡིན་མཁན་མང་པོ་འདུག་ཟེར་བ་རེད། པ་ཕ་གཅིག་པ་ཡིན་པ་ལ་པ་ཕ་གཅིག་པ་ཡིན་པ་ལ། དེ་ནས་པ་ཕ་གཅིག་པ་ཡིན་པ་ལ་ཨ་མ་ཁ་ཁ་ཡིན་ན་སྤུན་ཀྱག་བརྩི་བའི་ལུགས་སྲོལ་འདུག། ཁྱེད་ཀྱི་ཨ་མ་མ་གཅིག་ན་སྤུན་ཀྱག་མ་ཡིན་པས་ཁྱབ་ཟེར་ལབ་པ་ཡིན་དུས་དེ་འཇིག་རྟེན་གྱི་ཐ་སྙད་དང་འགལ་བ་རེད་ཞེས་པ་རེད། འཇིག་རྟེན་ཐ་སྙད་དང་འགལ་བ་ཟེར་དུས་ད་ཁོང་གིས་གསུངས་པ་རེད་བ། མངལ་སྒོ་གཅིག་དང་མི་གཅིག་ཟེར་དུས་ཐ་མ་ཐ་མ་ཨ་མའི་སྒང་བབས་འགྲོ་གི་རེད། ཨ་མ་གཅིག་པ་མ་ཡིན་དུས། སྔགས་སྡོམ་ཡོད་མཁན་ཚང་མ་ཨ་མ་མ་གཅིག་པ་ཡིན་དུས་དེ་ནི་རྡོ་རྗེ་སྤུན་མ་རེད་ཟེར་བ་རེད། དེ་ཡིན་དུས་དེ་ད་ཨ་མ་གཅིག་པ་མ་ཡིན་ན་སྤུན་ཀྱག་མ་ཡིན་པས་ཁྱབ་ཁས་བླངས་པ་ཡིན་ན། འཇིག་རྟེན་དུ་ཕ་གཅིག་ལ་མ་ཁ་ཁ་ཡིན་ན་ཡང་སྤུན་ཀྱག་བརྩི་བའི་སྲོལ་ཅིག་འདུག། དེ་དང་མཐུན་གྱི་མེད། དེ་དང་འགལ་གྱི་འདུག་ཤེས་དགོས་རེད། འཇིག་རྟེན་ཐ་སྙད་དང་འགལ་བ་ནི་ཟེར་རེད། འཇིག་རྟེན་ཐ་སྙད་དང་འགལ་ཏེ། འཁོར་ལོ་བསྒྱུར་བའི་གཅིག་ཉིད་ཀྱིས། བཙུན་མོ་ལྔ་བརྒྱའི་སྲས་རྣམས་ཀུན། རིགས་ཀྱི་སྤུན་ཡང་མ་ཡིན་པར། གྱུར་ཏེ་མངལ་སྒོ་མི་གཅིག་ཕྱིར་ཟེར་གྱི་རེད། ད་འདི་ཡིན་དུས་ཐ་སྙད་དང་འགལ་ཏེ་ཟེར་འོག་ལ་བཞག་འཁོར་ལོ་བསྒྱུར་བ་གཅིག་ཉིད་ཀྱིས། བཙུན་མོ་ལྔ་བརྒྱའི་སྲས་རྣམས་ཀུན་ཏེ། འཁོར་ལོ་རྒྱལ་པོ་གཅིག་ལ་བཙུན་མོ་500་ཡོད་པ་བྱས། བཙུན་མོ་500་པ་རྣམས་ལ་སྲས་500་བྱུང་བ་ཡིན་ན། ཁྱེད་རང་ལྟར་ན་རིགས་ཀྱི་སྤུན་ཡང་མ་ཡིན་པར་གྱུར་ཏེ་སྟེ། ཁྱོད་རང་ལྟར་ན་རྒྱལ་སྲིད་སྤུན་ཀྱག་ཡིན་མཁན་དེ་འདྲ་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་བ་རེད། རིགས་ཀྱི་སྤུན་ཡང་རྒྱལ་སྲིད་སྤུན་ཀྱག་ཡིན་མཁན་དེ་འདྲ་མ་ཡིན་པ་ཆགས་འགྲོ་གི་འདུག་ག་རེ་ཟེར་ན་མངལ་སྒོ་མི་གཅིག་ཕྱིར། ཁོ་ཚོ་ཨ་མ་ཁ་ཁ་རེད་ཟེར་བ་རེད། ད་དེ་རེད། ཨ་ནི། གལ་སྲིད་དེ་འདྲ་རང་ཁས་ལེན་པས་ན་འཇིག་རྟེན་ཐ་སྙད་དང་འགལ་ཏེ། གལ་སྲིད་ད་ཕ་གཅིག་ན་ཡང་ཨ་མ་ཁ་ཁ་ཡིན་དུས་ཁོ་ཚོ་སྤུན་ཀྱག་མ་ཡིན་ཟེར་ལབ་ན། དེ་ནི་འཇིག་རྟེན་དུ་དེ་ནི་ཕ་གཅིག་ན་ཨ་མ་ཁ་ཁ་ཡིན་ན་སྤུན་ཀྱག་བརྩི་བའི་སྲོལ་དངོས་སུ་བྱུང་བ་དང་དེ་ཁྱེད་རང་འགལ་བ་རེད། མཐུན་གྱི་མི་འདུག་ཟེར་བ་རེད། དེར་བ་འཁོར་ལོས་སྒྱུར་བ་གཅིག་ཉིད་ཀྱིས། བཙུན་མོ་ལྔ་བརྒྱའི་སྲས་རྣམས་ཀུན་ཟེར་ན་ད། འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་ཉིད་ལ་བཙུན་མོ་500་ཡོད་པ། བཙུན་མོ་500་ཡོད་པ་བྱས། བཙུན་མོ་500་པ་རྣམས་ལ་སྲས་500་འཁྲུངས། སྲས་500་པ་འཁྲུངས་པ་རེད། དངོས་གནས་བྱས་ན་སྤུན་ཀྱག་རེད་དེ་རེད་དེ། སྤུན་ཀྱག་རེད། ཁྱེད་རང་ལྟར་ན་དེ་ནི་རིགས་ཀྱི་སྤུན་ཡང་མ་ཡིན་པར་གྱུར་ཏེ་སྟེ། རྒྱལ་སྲིད་སྤུན་ཀྱག་ཡིན་མཁན། སྤུན་ཀྱག་མ་ཡིན་གྱི་རྒྱལ་སྲས་ཡིན་ན་ཡང་སྤུན་ཀྱག་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་བ་རེད། ག་རེ་ཟེར་ན་མངལ་སྒོ་མི་གཅིག་ཕྱིར། ཁོ་ཚོ་ཨ་མ་ཁ་ཁ་རེད་ཟེར་བ་རེད། ད་འདི་ཁས་ལེན་བྱས་པ་ནི་འཇིག་རྟེན་དང་འགལ་ཏེ། འདི་དེ་ད་རྒྱལ་སྲས་500་ཡོད་ན་ཡང་ཨ་མ་ཁ་ཁ་ཡིན་དུས་སྤུན་ཀྱག་མ་ཡིན་ཟེར་ལབ་ན། འཇིག་རྟེན་དང་འགལ། འཇིག་རྟེན་དུ་དེ་ནི་ཕ་གཅིག་ཡིན་ན་ཡང་། འཇིག་རྟེན་ན་དེ་ནི་ཕ་གཅིག་ཡིན་ད་ཨ་མ་ཁ་ཁ་ཡིན་ན་སྤུན་ཀྱག་ཏུ་དངོས་སུ་བརྩི་སྲོལ་ཡོད་པའི་རྣམ་གཞག་དང་ཨ་ནི་མཐུན་གྱི་མི་འདུག་འགལ་གྱི་འདུག་ཞེས་པ་རེད། འོ་འདི་བཤད་འགྲོ་འདུག་ཨ། དེ་རེད། ད་འདི་ལ་རྟགས་ཆོས་དེ་ཚོ་བསྒྲིགས་ན་ནི། དེ་ནས་ག་སོ་རེད། འཁོར་ལོས་སྒྱུར་བ་གཅིག་ཉིད་ཀྱིས། བཙུན་མོ་ལྔ་བརྒྱའི་སྲས་རྣམས་ཀུན་ཟེར་ན་ཆོས་ཅན། རིགས་ཀྱི་སྤུན་ཡང་མ་ཡིན་པར་གྱུར་ཏེ་ཟེར་ན་ཐལ་བ། མངལ་སྒོ་མི་གཅིག་ཕྱིར་ཟེར་ན་རྟགས། ད་མངལ་སྒོ་མི་གཅིག་ཕྱིར་ཟེར་ཨ་མ་ཁ་ཁ་རེད་ཞེས་པའི་དོན་དག་རེད། ཨ་མ་ཁ་ཁ་རེད་ཞེས་པའི་དོན་དག་རེད། བྱས་ཙང་རྟགས་རེད། དེ་ནི། འདོད་ལན་སྤྲད་མི་རུང་རྒྱུ་མཚན་དེ་འཇིག་རྟེན་ཐ་སྙད་དང་འགལ་ཟེར་ཏེ་བཤད་པ་རེད། འོ་འདི་བཤད་འགྲོ་དུས། ཨ་ནི་འཁོར་ལོས་སྒྱུར་བ་གཅིག་ཉིད་ཀྱིས། བཙུན་མོ་ལྔ་བརྒྱའི་སྲས་རྣམས་ཀུན་ཏེ། ཏེ། དེ་ནི་འཁོར་ལོས་རྒྱལ་པོ་གཅིག་ལ་བཙུན་མོ་500་ཡོད་པ་ལ། བཙུན་མོ་500་པ་རེ་རེ་ལ་སྲས་500་འཁྲུངས་པའི་སྲས་500་པ་རྣམས་ཆོས་ཅན་ཟེར་བ་རེད། རིགས་ཀྱི་སྤུན་ཡང་མ་ཡིན་གྱུར་ཏེ་སྟེ། རྒྱལ་སྲས་སྤུན་ཀྱག་ཡིན་པ་དེ་འདྲའི་རྩ་བ་ནས་རྒྱལ་སྲས་ཡིན་ལ་སྤུན་ཀྱག་ཡིན་པ་དེ་འདྲ་རྩ་བ་ནས་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། མངལ་སྒོ་མི་གཅིག་ཕྱིར་ཟེར་ན། མངལ་སྒོ་མི་གཅིག་ཕྱིར་དེ་ཚང་མ་ཨ་མ་ཁ་ཁ་ཡིན་པའི་ཕྱིར་ཟེར་བ་རེད། ད། འདི་ལ་འདོད་ལན་སྤྲད་རུང་གི་མ་རེད་ཟེར་བ། བྱས་ཙང་འཇིག་རྟེན་ཐ་སྙད་དང་འགལ་ཏེ། ཨ་ནི། འདིའི་ཐ་སྙད་དང་འདི་ལ་འདོད་ལན་ཐལ་འགྱུར་ལ་འདོད་ལན་རྩ་ནས་སྤྲད་མི་རུང་བ་ཡིན་པར་ཐལ། འཇིག་རྟེན་ན། རྒྱལ་པོའི་རྒྱལ་སྲས་500་པ་ཐམས་ཅད་སྤུན་ཡིན་པར་འཇིག་རྟེན་ན་གྲགས་པ་རེད་ཟེར་བ་རེད། འོ་འདི་བཤད་པ་རེད། བྱས་ཙང་དེ་ཡིན་དུས་གོང་ལ་སྤུན་ཀྱག་ཡིན་པ་ལ་ཨ་མ་གཅིག་པ་ཅིག་དགོས་ཀྱི་ཡོད་ན། རྒྱལ་སྲས་500་པ་དེ་སྤུན་ཀྱག་མ་ཡིན་པ་ཆགས་འགྲོ་གི་རེད། རྒྱལ་སྲས་500་སྤུན་ཀྱག་མ་ཡིན་པར་ཁས་བླངས་ན་འཇིག་རྟེན་ནས་སྤུན་ཀྱག་ཡིན་པར་བཤད་པ་དང་འགལ་བ་རེད་ཟེར་བ་རེད། འོ་དེ་རེད། ཨ་ནི་དེ་རེད་བ། བྱས་དེ་ནང་བཞིན་གྱི་བླ་མ་གཅིག་གི་སློབ་མ་ཡིན་མཁན། བླ་མ་གཅིག་ལས་དཀྱིལ་འཁོར་གྱི་དུས་གཅིག་ཏུ་དབང་ཐོབ་རྡོ་རྗེ་སྤུན་ཡོད་ཟེར་བ་ཡིན་ན་ནི། ཡུལ་ཅན་32་ན་ཡོད་པའི་བརྡ་དང་བརྡ་ལན་ཤེས་པའི་གང་ཟག་ཀུན་རྡོ་རྗེ་སྤུན་མ་ཡིན་པ་ཆགས་འགྲོ་གི་རེད། བྱས་ན་སྐྱོན་ཆེན་པོ་འདུག་ཟེར་བ་རེད། ལགས་སོ།